བཀྲ་ཤིས་བདེ་ལེགས་མི་མང་རྣམ་པ་ཚོ་ལ། ད་ད་རིང་ངེད་ཀྱི་བརྗོད་གཞི་འདི་ང་རང་ཚོ་གི་མ་འོངས་པའི་གི་གཞོན་སྐྱེས་དང་ང་རང་ཚོ་གི་མ་འོངས་པའི་གི་འགོ་ཁྲིད་ཚོ་ལ་ཡིན། རེད་བ། ངས་ག་རེ་ཞུ་སྙིང་བྲོ་ལབ་པ་ཡིན་ན། ད་ལྟ་ང་རང་ཚོ་འདས་པའི་རིང་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་གཞོན་སྐྱེས་འགོ་ཁྲིད་དགོས་ལབ་མང་པོ་ལབ་ཀྱི་ཡོད་རེད་བ། ད་ཡིན་པ་ཆ་ཞོག་ད་དེ་གཞོན་སྐྱེས་དེ་ཁོ་རང་ཚོ་སོ་སོ་ལངས་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། གཞན་ག་ལབ་དགོས་རེད། ཁྱེད་རང་ཚོ་ལ་གོ་སྐབས་ལབ་ན་རེད། མཐོང་ལབ་ན་རེད། ཆེ་མཐོང་ལབ་ན་རེད། ག་ལབ་དགོས་རེད། དེ་འདྲས་བཟོས་ནས་སྤྲད་མཁན་དེ་འདྲས་ཡོད་མ་རེད། དེ་ཡིན་དུས་སྒང་ལ་སོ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 ་ལངས་དགོས་ཀྱི་ཡོད་རེད། ད་རིང་གི་བརྗོད་གཞི་འདི་མི་མང་མ་འོངས་པའི་གི་གཞོན་སྐྱེས་དང་ཨ་ནི་མ་འོངས་པའི་གི་འགོ་ཁྲིད་ཚོ་ལ་ཡིན་ད། ད་ཁྱེད་རང་ཚོ་སུ་དང་སུ་ཡིན་ནའི་འགོ་ཁྲིད་ཆགས་ཡ་གི་སོ་སོ་བསོད་བདེ་དཔེ་གོ་དང་བསོད་ནམས་ལ་ཡོད་རེད། དེ་དང་ནང་བཞིན་སོ་སོ་སོ་ཆགས་ཐུབ་ཡ་གི་ནུས་པ་དེ་སོ་སོ་བཞག་དགོས་ཀྱི་ཡོད་རེད། སོ་སོ་ལ་ཡིད་ཆེས་དེ་བརླག་གཏོང་བྱེད་རྒྱུ་ཡོད་མ་རེད། སོ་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 ལ་ངོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། སོ་སོ་གི་བསམ་པ་ནང་བཞིན་གྱི་བྱེད་ཐུབ་ཡ་ལ་བབ་ཐུབ་ཡ་དེ་གལ་ཆེན་པོ་རེད། ཨ་ནི་དཀའ་ངལ་ག་འདྲའི་འདྲ་བོ་ཅིག་ནས་སླེབས་སྲིད་པ་རེད་དེ། དཀའ་ངལ་འདི་ལ་གདོང་ལེན་བྱེད་ཤེས་དགོས་རེད། དཀའ་ངལ་འདི་ལ་གདོང་ལེན་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་དཀའ་ངལ་འདི་དཀའ་ལས་ཚ་པོ་རེད་ལབ་ནས་གཡོལ་ནས་གཡོལ་ཐབས་ཡོད་མ་རེད། དེ་དཀའ་ངལ་འདི་ལ་ང་ཚོ་ག་འདྲའི་ཅིག་ནས་ཡིན་པ་ཡིན་ནའི་གདོང་ལེན་བྱེད་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་དགོས་རེད། ཐབས་ལམ་ཅིག་འཚོལ་དགོས་ཀྱི་ཡོད་རེད། ད་ག་རང་ལ་ང་ཚོ་ག་ལབ་དགོས་རེད་ལབ་ན་ལི་ཌར་ལབ་དགོས་རེད། ད་ག་རང་ལ་ང་ཚོ་ག་ལབ་དགོས་རེད་ལབ་ན་འགོ་ཁྲིད་ལབ་དགོས་རེད། འགོ་ཁྲིད་ཟེར་མཁན་དེ་རྙོག་དྲ་དེ་བཤད། རྙོག་དྲ་དེ་བཙོང་། སོ་སོ་གི་རྒྱུད་ནས་ཨ་ནི་གང་བྱུང་མང་བྱུང་ཅིག་བཤད། རྙོག་དྲ་མང་པོ་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་རྙོག་དྲ་དེ་ཨབ་སུན་མ་འདུག་ནས་གཡོག་ནས་འགྲོ་མཁན་དེ་ལ་འགོ་ཁྲིད་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། དེ་དང་དེ་འདྲ་བོ་གི་མི་གི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་གཅིག་པོ་མ་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་དཀའ་ངལ་འགོ་ཁྲིད་ཀྱི་བརྒྱུད་ནས་དཀའ་ངལ་འཕྲད་ཡ་དེ་འདུག་སེ་འཕྲད་ཀྱི་ཡོད་རེད། དེ་ཡིན་ཙང་ངས་ང་རང་ཚོ་ན་གཞོན་དང་ང་རང་ཚོ་མ་འོངས་པའི་གི་འགོ་ཁྲིད་སུ་དང་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་ངས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཁྱེད་རང་ཚོ་གི་ཧ་གོ་དགོས་ཡ་དེ་ག་རེ་ལབ་པ་ཡིན་ན། སོ་སོ་གི་རང་ཚུགས་བརྟན་པོ། ད་ག་ནང་བཞིན་གྱི་ཨ་ནི་ཐག་གཅོད་ག་རེ་དང་ག་རེ་བྱས་པ་དེ་ལ་ཐག་གཅོད་དེ་ལ་ནན་པོ། ཐག་གཅོད་དེ་ལ་བརྟན་པོ། ཨ་ནི་ཐག་གཅོད་དེ་བསམ་བློ་མང་པོ་ཅིག་བཏང་ནས་ཨ་ནི་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཞན་མེད་ད་ད་ག་བ་ག་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་བསྡད་དེ་གང་ག་ཨ་ནི་ག་ལབ་དགོས་རེད། ཚ་པ་ཚི་པ་ཤོར་ནས་བྱས་བཞག་རྒྱུ་གི་ལས་ཀ་རྐྱང་རྐྱང་ཡིན་དུས་སྒང་ལ་དེ་དང་དེ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་འགོ་ཁྲིད་ཟེར་མཁན་དེ་དངོས་གནས་བརྟན་པོ་དང་ནན་པོ་བསྡད་ཐུབ་མཁན་དང་ཨ་ནི་ཐག་གཅོད་ནན་པོ་བྱེད་ཐུབ་མཁན། ཨ་ནི་ཐག་གཅོད་བྱས་པ་དེ་ཐག་གཅོད་ཡང་དག་པ་ཅིག་བྱེད་ཐུབ་ཡ་དེ་ང་རང་ཚོ་འགོ་ཁྲིད་ཀྱི་འགན་ཆགས་ཀྱི་ཡོད་རེད། འགོ་ཁྲིད་ཟེར་མཁན་དེ་དངོས་གནས་ཐག་གཅོད་བྱེད་ཡ་ལ་དུས་ཚོད་འགོར་བ་ཡིན་ན་གལ་ཡོད་མ་རེད། ཡིན་ན་ཡང་ཐག་གཅོད་ཚ་པ་ཚི་པ་ཤོར་ནས་ཐག་གཅོད་ཅིག་བྱེད་ག་བྱེད། ཨ་ནི་མགོ་རྟིང་ཅིག་སློག་བྱས་ཡོང་དུས་སྒང་ལ་ང་ཚོ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་མཐོང་ཡོད་རེད། ང་ཚོ་གྲོས་ཚོགས་ནང་ལོགས་ནས་ནོར་འཁྲུལ་ག་ཚོད་མང་པོ་ཤོར་སོང་། ཨ་ནི་དེ་ལོ་བཞི་དང་ལྔ་གི་སྐད་ཆ་གཅིག་པོ་བཤད་ཀྱི་མེད། ལོ་10་15་གི་སྔོན་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡི་གེ་སྒང་ལ་བསྡད་མཁན་གྱི་ཚ་པ་ཚི་པ་ཤོར་ནས་གང་བྱུང་མང་བྱུང་ཅིག་བྱས་བཞག་རྒྱུ་གི་གང་ག་ད་རིང་ཁོ་རང་ཚོ་ལ་མེ་ལོང་ནང་བཞིན་ཡར་འཆར་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་སྒང་ལ་ང་ཚོ་འགོ་ཁྲིད་ལབ་ཚར་དུས་སྒང་ལ་དེ་ཐག་གཅོད་ནན་པོ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་གཅིག་གཉིས་པ་དེ་འཛམ་བུ་གླིང་གི་ནང་ལོགས་ལ་ད་ལྟ་དང་པོ་ངས་ཨ་ཇི་དོ་ཝལ་གྱི་ཁ་ས་བཤད་བཞག་རྒྱུ་ཅིག་བལྟས་པ་ཡིན། ཁོ་རང་གིས་དེ་ནང་ལོགས་ལ་བཤད་ཡ་དེ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། མི་ག་ལབ་དགོས་རེད། ནས་ཁ་ས་འགོ་ཁྲིད་འདྲ་བོ་ཅིག་ཡིན་པ་ཡིན་ན། འགོ་ཁྲིད་ཟེར་མཁན་དེ་ཨ་ནི་ཁོ་ཞི་འཇམ་པོ་བྱས། ཨ་ནི་མི་ལ་གནོད་སེམས་གནོད་སེམས་མ་བྱེད་མཁན་ཅིག་ཡོད་པ་ཡིན་ན། དེ་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་ག་ལབ་དགོས་རེད། འགོ་ཁྲིད་བྱས་ནས་ཁྲིད་ཀྱི་འདུག་ན་དེ་ལ་ཞེད་སྣང་ཡོད་མ་རེད། དེ་ལ་གོ་རྒྱུ་ཡོད་རེད་ད་མི་མང་། དེ་ག་འདྲ་འདྲ་བོ་རེད་ལབ་ན། ད་དཔེར་ན་ཆ་བཞག་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་དང་གཅིག་སེང་གེ་ཡིན་དང་ང་རྒྱལ་ཡིན་དང་ཞི་བ་ཡིན་ལབ་ཀྱི་འདུག་ཨ། གཅིག་ལས་གཅིག་གངས་སེང་དང་ཨ་ནི་སེང་གེ་དང་ལབ་ནས་ཁྱི་སེང་དང་ལབ་ནས་མང་པོ་ཐོན་ཡོང་གི་འདུག་ཨོ་དེ་འདྲའི་ཐོན་ཡོང་དུས་སྒང་ལ་ད་ང་ཚོ་ད་ག་ལབ་དགོས་རེད། ང་ཚོ་དོགས་པ་རྩ་བ་ཉིད་ནས་མེད། ང་ཚོ་བོད་པའི་གི་མི་རིགས་དེ་དངོས་གནས་ཤ་ཟ་མཁན་གྱི་མི་རིགས་ཅིག་རེད་རེད། དེ་ནང་བཞིན་གྱི་རླུང་ཚ་བོ། ཁྲག་ཚ་བོ། ང་རྒྱལ་ཚ་བོ། ཨ་ནི་ག་ལབ་དགོས་རེད། བློ་ཁོག་ཆེན་པོ་རྐྱང་རྐྱང་རེད། རེད། ཡིན་ན་ཡང་ང་ཚོ་འདི་འདྲ་བོ་གི་མི་དེ་ཚོ་ལ་འགོ་ཁྲིད་ཁྲིད་མཁན་དེ་ཞི་འཇམ་པོ་ཡག་པོ་ཅིག་མེད་པ་ཡིན་ན། ང་ཚོ་ཁྲག་ཚ་བོ་དང་རླུང་ཚ་བོ་དང་ང་རྒྱལ་ཚ་བོ་གིས་ང་ཚོ་བཅོམ་གྱི་རེད་ད་ལབ་ཀྱི་ཡོད། འོ་འདི་བྱས་ནས་ ཨ་ནི་ང་ཚོ་ལ་འགོ་ཁྲིད་ཞི་འཇམ་པོ་ཅིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་གི་མི་དེ་དཔེ་ད་ལྟ་ཁོ་རང་ཚོ་ཁ་ཤས་ཅིག་ལབ་ཀྱི་འདུག་ཨ། ཀླད་སྟོང་དང་ཀླད་སྟོང་ལབ་ཀྱི་འདུག་ད་ང་ཚོ་གི་མི་མང་དེ་ཀླད་སྟོང་རྐྱང་རྐྱང་བྱས་རོ། ཀླད་སྟོང་རྐྱང་རྐྱང་བྱས། འགོ་ཁྲིད་དེ་དཔེ་ཁོ་ར་ཚ་པ་ཚི་པི་ཤོར་ནས་ད་ལྟ་རང་གཡང་ལ་མཆོང་གི་ཡིན། ད་ལྟ་རང་གཅིག་བྱེད་ཀྱི་ཡིན། ད་ལྟ་རང་གཉིས་བྱེད་ཀྱི་ཡིན་ལབ་པ་ཡིན་ན། དེ་འདྲའི་གི་འོག་ལ་འགྲོ་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་དེ་ཀླད་སྟོང་དེ་གང་ག་ཐེངས་གཅིག་ལ་རྩ་མེད་འགྲོ་གི་ཡོད་རེད། དེ་བྱས་ནས་ང་ཚོ་གི་མི་མང་ཀླད་སྟོང་ཆགས་པ་དེ་ཧང་སང་གི་མ་རེད། ད་ང་ཚོ་འགོ་ཁྲིད་ཡག་པོ་ཅིག་བདམས་ཐུབ་ཡ་དེ་དཔེ་གལ་ཆེན་པོ་གནས་ཀྱི་ཡོད་རེད། ཧ་གོ་སོང་ཨ། ངས་ལབ་ཡ་དེ་མགོ་ཚོས་བསྡད་མེད་མ། ད་ག་འདྲ་རེད་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་ཟེར་མཁན་དེ་ཞི་འཇམ་པོ་ཅིག་དང་ཡག་པོ་ཅིག་དང་། ཨ་ནི་ལྷོད་ལྷོད་ཅིག་ཡོད་པ་ཡིན་ན་དེ་གིས་ང་ཚོ་ལ་དཀའ་ལས་སྤྲད་ཀྱི་མ་རེད། ང་ཚོ་གསོན་ཅིག་རོ། ང་ཚོ་འཛམ་གླིང་འདི་ནང་ལ་སྐྱེས་ཚར་བའི་རྗེས་ལ་ང་ཚོ་གསོན་དགོས་ཀྱི་ཡོད་རེད་བ། གསོན་ཐུབ་ཀྱི་རེད། ད་གཅིག་བྱས་བཞག་གི་ཡིན། གཉིས་བྱས་བཞག་གི་ཡིན། ང་ཚོ་མཆོང་འགྲོ་གི་ཡིན། ཨ་ནི་ང་ཚོ་གཅིག་བྱེད་ཀྱི་ཡིན་ལབ་མཁན་བྱེད་བ། དེ་འདྲའི་གི་རྒྱབ་ལ་དེ་འདྲའི་འདྲ་བོ་ཅིག་འགོ་ཁྲིད་སླེབས་པ་ཡིན་ན། ང་རང་ཚོ་གི་དངོས་གནས་ཀླད་སྟོང་འདྲ་བོ་མི་མང་ཉམ་ཆུང་ཅིག་ཡོད་རེད་བ། དེ་ཚོ་གང་ག་མར་གཡང་ལ་གཡུག་གི་རེད། གཡུག་དང་མ་གཡུག་དེ་ང་རང་ཚོ་མཐོང་སོང་ཨ། འདས་པའི་རིང་ལ། ད་དཔེ་མཚོན་ཅིག་དངོས་གནས་བྱས་ན་ད་ང་དེ་འདྲས་ཞ་ཉེ་འདོད་ཀྱི་མི་འདུག་སྟེ། ད་ང་རང་ཚོ་གིས་བལྟས་པ་ཡིན་པ་ཡིན་ན་ཡང་། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན། འཛམ་གླིང་ལ་ཞི་བདེ་སྤེལ་ནས་འགྲོ་གི་ཡོད་རེད། འཛམ་གླིང་ལ་བྱམས་དང་སྙིང་རྗེ་གི་སྒང་ལ་ཨ་ནི་བཀའ་མོལ་གནང་ནས་ཕེབས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཕེབས་ཡོང་དུས་སྒང་ལ་འཛམ་བུ་གླིང་ལ་རྒྱལ་བ་རིན་པོ་ཆེ་ལ་རྩ་ནས་ཞེད་སྣང་ཡོད་མ་རེད། མགོ་ཚོས་བསྡད་མེད་མ། འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་ལ་ཞེད་སྣང་བྱེད་དགོས་ཡ་དང་འཇིགས་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ལྟ་རང་ཨེ་ཊོམ་བོམ་བཏོན་གྱི་རེད་ད། ནུ་ཀི་ལི་ཡར་བོམ་བཏོན་གྱི་རེད་ད། ནུ་ཀི་ལི་ཡར་ཝེ་པོན་བཏོན་གྱི་རེད་ད། མེ་མདའ་རྒྱག་གི་རེད་ད། དེ་གི་རྩ་ནས་ཏཱ་ལི་བན་ཐོན་གྱི་རེད་ད་ལབ་ནས་སེམས་ཁྲལ་ཡོད་མ་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་རིང་ཁ་སང་རང་བཙན་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་ཞིག་འདུག་བ། དེ་ཚོ་གི་བརྒྱུད་ནས་ད་དངོས་གནས་དང་པོ་ཁ་སང་ནེ་པཱལ་ནང་ལོགས་ལ་རྙོག་དྲ་ཅིག་བྱུང་བ་རེད། དེ་ག་ནང་བཞིན་གྱི་ད་རྒྱ་གར་གྱི་མིག་ལ་གཟན་པོ་ཆགས་ཚར་བ་རེད། ག་ལབ་ན། ནེ་པཱལ་ནང་ལོགས་ཀྱི་རྙོག་དྲ་སྒང་ལ་རྒྱ་གར་ལ་ཡ་ལ་ཚུགས་ཀྱི་ཡོད་རེད། རྒྱ་གར་ཧ་གོ་གི་ཡོད་རེད། དེ་ནང་ལོགས་ལ་རང་བཙན་རྩོད་འགྲོ་བསྡད་མཁན་འགའ་ཤས་ཤིག་འདུག་ལབ་ནས་རེད་བ། དེ་ང་ཚོ་གཡོལ་ཐབས་ཡོད་མ་རེད། ཧ་གོ་ཡ་གོ་གི་ཡོད་རེད། མཇིང་པ་ལ་བཙིར་དང་མ་བཙིར་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། ང་ཚོ་ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ཡོད་ཡིན་ཙང་ང་ཚོ་ཐར་གྱི་ཡོད་རེད་ད་ལབ་ནས། ད་དེ་འདྲའི་བྱས་ནས་ཐར་ཡོང་དུས་སྒང་ལ། ཨ་ནི་ད་དུང་ཡིན་ནའི་ཡང་རང་བཙན་ཁ་ལ་འཁྱེར་ནས་རྒྱུག་འགྲོ་མཁན་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ན་རེད། ཁོ་རང་ཚོ་ལ་ཁྱོད་རང་ཚོ་གི་སྐྱབས་དང་དཔུང་སྤྲད་མཁན་དེ་ཚོ་ཡིན་པ་ཡིན་ན་རེད། མཐའ་མ་མཐའ་གཞུག་ལ་ཁྱོད་རང་ཚོ་གི་སོ་སོ་ཕུང་། ད་དུང་ཕྱི་པ་ཕུང་བཅུག་ཡ་གི་ལམ་ཁ་འདི་ཁྱོད་རང་ཚོ་བཟོ་གི་ཡོད་རེད་ད། དེ་བྱས་ནས་ང་ཚོ་གི་འགོ་ཁྲིད་ཟེར་མཁན་འདི་འགོ་ཁྲིད་ཡང་དག་པ། འགོ་ཁྲིད་དངོས་གནས་བརྟན་པོ། འགོ་ཁྲིད་དངོས་གནས་ག་ལབ་དགོས་རེད། དམིགས་ཡུལ་ཡོད་མཁན། དམིགས་ཡུལ་ཟིན་མཁན། ད་ག་ནང་བཞིན་གྱི་སྤྱི་པ་ལ་ཕན་ཐོགས་མཁན། རང་སྒེར་རྐྱང་རྐྱང་ཕན་ཐོགས་མཁན་མ་རེད། སྤྱི་པ་ལ་ཕན་ཐོགས་མཁན་དེ་འདྲས་ཅིག་ང་ཚོ་དགོས་ཀྱི་ཡོད་རེད་མ་གཏོགས། གནས་སྐབས་རིང་ལ་སོ་སོ་བ་གི་རྒྱང་དེ་ནས་མ་འོངས་པ་གི་སོན་རྩ་དང་མ་འོངས་པ་གི་སོན་རྩ་གི་འབྱུང་ཁུངས་གང་ག་ཕར་གཡང་མར་གཡུག་ཡ་དང་། གཏོར་བཤིག་བཏང་ཡ་གི་ནང་ལོགས་ལ་བཅུག་པ་ཡིན་ན་ཉེན་ཁ་བཅོམ་གྱི་ཡོད་རེད་ལབ་ནས། ཧ་གོ་སོང་ཨ། དེ་དང་དེ་ནང་བཞིན་གྱི་ཨ་ནི་ངས་ནམ་ཞག་རྒྱུན་དུ་ལབ་བསྡད་དེ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་རིང་ཁ་སང་ང་ཚོ་གི་ཁ་གཏད་དེ་དངོས་གནས་བྱས་ན་རྒྱ་མི་དམར་ཤོག་ཅིག་རེད། ཡང་རྒྱ་མི་དམར་ཤོག་གི་ལྟ་བ་འདྲ་བོ་ཅིག་ཡིན་པ་ཡིན་ན་འཛམ་བུ་གླིང་གང་ག་ཕུང་ནས་ཁོ་རང་ཚོ་གཅིག་པུ་བསྡད་ཀྱི་ཡིན་ལབ་མཁན་དྲན་གྱི་རེད། ཞེ་དྲག་ཕར་བཞག་ད་ཁོ་རང་ཚོ་གི་རྒྱ་ནག་ནང་ལོགས་ལ་རྒྱ་ནག་མི་མང་ལ་དཀའ་ངལ་སྡུག་པོ་དེ་ག་བཏང་གི་ཡོད་རེད། དེ་འདྲའི་བཏང་ནས་ཁོ་རང་ཚོ་བསྡད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གཅིག་པུ་གསོན་གྱི་ཡིན་ལབ་ཀྱི་ཡོད་རེད། ཁོ་རང་ཚོ་དམར་ཤོག་ནང་ལོགས་ལ་ཁོ་རང་ཚོ་ཅིག་ག་ལབ་དགོས་རེད། ཚོགས་པ་འདྲ་བོ་ཅིག་བཙུགས་ནས་ཁོ་རང་ཚོ་གི་ཚོགས་པ་ནང་ལོགས་ལ་ཚོགས་མི་ཨོ་ཙི་ཡོད་ལབ་ཀྱི་འདུག་ཨ། ད་དེ་ཚོ་གཅིག་པོ་གི་རུལ་བྱེད། དེ་ཚོ་གཅིག་པོ་གི་གསོན་གྱི། དེ་ཚོ་གཅིག་པོ་བསྡད་ཀྱི་ཡིན་མ་གཏོགས། དེ་གཡས་གཡོན་གྱི་རྒྱ་མི་དེ་ཚོ་གི་བར་ལ་ཨོར་གན་ཧར་ཝེསི་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་བསད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྐད་རྒྱག་ཆོག་གི་ཡོད་མ་རེད། ད་ག་ནང་བཞིན་སྔོན་མ་སྤུ་གུ་གཅིག་མ་གཏོགས་སྐྱེ་ཆོག་གི་མེད་ལབ། ད་ལྟ་ད་སྤུ་གུ་སྐྱེ་རོགས་བྱེད་དང་སྐྱེ་རོགས་བྱེད། ག་རེ་བྱས་ནས་སྤུ་གུ་སྐྱེ་དགོས་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོ་ལ། ངས་ལབ་སོང་། རྒྱལ་ཁབ་སྐྱོང་ཡག་ལ་མི་དགོས་ཀྱི་ཡོད་རེད། མི་གི་ཨང་གྲངས་དགོས་ཀྱི་ཡོད་རེད། ད་ཁོ་རང་ཚོ་གི་འབོད་སྐུལ་ཞུ་ཞུ་ནས་ད་མི་ལ་མི་སྐྱེ་རོགས་བྱེད་ལབ་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་མི་གི་མི་སྐྱེ་ཡག་གི་བསམ་བློ་ཡོད་མ་རེད། ཡོད་མི་དགོས་ཡག་གི་རྒྱུ་མཚན་ཁོ་རང་ཚོ་ལ་ཡོད་རེད། རོ། དེ་དང་དེ་ནང་བཞིན་ད་དེ་འདྲའི་འདྲ་བོ་མང་པོ་ཅིག་ཡོད་དུས་སྒང་ལ། ཨ་ནི་ད་ད་ལྟ་གོ་ཡ་ལ་རྒྱ་མི་གི་མི་མང་རྩ་ནས་ཁོ་ཚོ་གི་པེ་ཤག་ཡན་ཆད། ཁོ་རང་ཚོ་གི་བེང་ཨེ་ཀའུན་ཡན་ཆད་སྟོང་པ་སྟོན་གྱི་འདུག་ལབ་ཀྱི་འདུག་ཨ། ཁྱི་འགྲོ་གི་འདུག་ལབ་ཀྱི་འདུག་ཨ། དེ་ནས་ཉེ་ཆར་རྒྱ་ནག་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་ཐོབ་སྐྱོ་གོ་སྐྱོ་ལ་ཨ་ནི་མི་མང་པོ་ཅིག་མཉམ་དུ་མཉམ་དུ་ཤི་ཡ་དེ་འདྲ། ད་ང་རང་ཚོ་ལུ་དྷི་ཡ་ན་ལ་སུ་ཊར་ཚོང་ཁང་འགྲོ་གི་ཡོད་པ་ཡིན་ན། སྡེབ་ཚོང་རྒྱག་ལབ་ཀྱི་ཡོད། ཨོ་དེ་ནང་ལ་ཤི། མི་གྲོངས་ཡ་དེ་ཚོ་སྡེབ་ཚོང་རྒྱག་ནས་གྲོངས་འགྲོ་ཡ་བྱོས། དེ་འདྲས་ཧ་ལས་ཀྱི་སྐད་ཆ་རེད་བ། ན་ནས་བྱུང་པ་ཡིན་ན་ག་བ་ནས་ན་བ་རེད། ག་རེ་བྱས་ནས་ན་བ་རེད། ཁ་ལག་ག་འདྲའི་འདྲ་བོ་ཅིག་ཟ་ནས་ན་བ་རེད། འཕྲོད་བསྟེན་ག་འདྲའི་འདྲ་བོ་ཅིག་མ་འགྲིག་པ་རེད་ལབ་ཡ་ཅིག་ཡོད་རེད་བ། ད་ཐོབ་ཀྱོག་གོ་ཀྱོག་ལ་མི་དེ་འདྲའི་མང་པོ་ཅིག་གྲོངས་འགྲོ། གྲོངས་ནས་ཨ་ནི་ཕུང་པོ་སྐྲག་ས་མ་རག་དུས་སྒང་ལ་ཨ་ནི་གཞི་ནས་གནས་ཚུལ་དེ་ཕྱི་ལོགས་སླེབས་ཀྱི་ཡོད་རེད། གྲོངས་དུས་སྒང་ལ་ག་རེ་བྱས་ནས་གྲོངས་པ་རེད། ག་འདྲས་གྲོངས་པ་རེད། སྐད་ཆ་ཡོད་མ་རེད་ད། ཕུང་པོ་སྐྲག་ས་རག་གི་མི་འདུག་ལབ་དུས་སྒང་ལ་ཨ་ནི་གཞི་ནས་གནས་ཚུལ་དེ་ནིའུ་སི་དེ་ཕྱི་ལོགས་ལ་སླེབས་ཀྱི་ཡོད་རེད། ག་ལབ་ན་ཕུང་པོ་སྐྲག་ས་ལ་མི་གི་ཕུང་པོ་མང་དྲགས། ཕུང་པོ་སྐྲག་ས་དེ་ཉུང་དྲགས་ཀྱི་འདུག་ལབ་ནས་ཨ་ནི་གཞི་ནས་གནས་ཚུལ་དེ་ནིའུ་སི་ཆགས་ནས་ཐོན་ཡོང་གི་ཡོད་རེད། འོ་དེ་འདྲའི་ཡོད་དུས་སྒང་ལ་ད་ང་ཚོ་གི་ཧ་གོ་གི་ར། རྒྱ་མི་ཟེར་མཁན་དེ་ག་འདྲས་ཞིག་རེད་འདུག་ལབ་ནས། ད་དེ་འདྲས་ཡིན་ཚར་བའི་རྗེས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་གདོང་དང་བོད་པའི་གི་བོད་སྐད་རྒྱག་མཁན་དང་བོད་ཡིག་མཆན་རྒྱག་མཁན་དང་དེ་འདྲའི་གི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཛུལ་ཡོང་གི་ཡོད་རེད། ད་མདང་དགོང་ད་རིང་གི་དཔང་རྟགས་སྒང་ལ་ཨི་རན་ནང་ལོགས་ལ་སྐད་ཆ་བྱུང་བསྡད་ཡ་དེ། ཕྱོགས་གཅིག་ནས་ལྟ་ན་ཁོ་རང་ཚོ་གི་ཡི་གེ་རེ་ཇིམ་ལབ་ན་རེད། ག་རེ་ལབ་ན་རེད། དེ་ཁོ་རང་ཚོ་གི་དེ་མར་ལུག་ཡོང་གི་འདུག་ན་དེ་ཕྱི་རྒྱལ་ཁབ་ཀྱི་གནོན་ཤུགས་གཅིག་པོ་མ་རེད། དེ་ཁོ་རང་ཚོ་ནང་ཁོག་ནང་ཁོག་ནས་རུ་འགྲོ་གི་ཡོད་རེད། དེ་ནང་ཁོག་ནང་ཁོག་ནས་རུ་འགྲོ་ཡ་དེ་ངས་སྔོན་མ་2023གྱི་སྤྱི་ཟླ་3པ་ཏ་རིག་27ལ་ངས་ཁྱེད་རང་ཚོ་ལ་ཨེ་མར་ཇེན་སི་ལབ་ནས་ངས་ཀྱི་དེ་ནས་མར་ཐད་གཏོང་ཅིག་བཟོས་སོང་ཨ། དེ་ཐད་གཏོང་དེ་ནང་ལོགས་ལ་ངས་བཤད་ཡིན་པ། དེ་ལ་ད་USགི་པྲོ་ཕེ་སར་ཅིག་གིས་ཨ་ནི་ནིའུ་སི་ནང་ལོགས་ལ་བཤད་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་བཤད་ཡག་དེ་ག་རེ་བཤད་ཀྱི་འདུག་ལབ་ན་རྒྱ་མི་ཟེར་མཁན་དེ་ག་བ་ག་ས་ལ་ཨ་ནི་སྤྱི་ཚོགས་ག་བ་ག་ས་ནང་ལོགས་ལ་འཛུལ་ནས་ཨ་ནི་ཁོ་རང་ཚོ་གི་ག་ལབ་དགོས་རེད། དཀྲུག་ཤིང་རྒྱག་གི་ཡོད་རེད། ཨ་ནི་རྒྱག་གི་འདུག་དང་མི་འདུག་དེ་ང་ཚོ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་མཐོང་སོང་ཨ། 2023ནས་ཕྱིན་ད་ལྟ་བར་དུ་ང་ཚོ་མཐོང་སོང་ཨ། འཛམ་བུ་གླིང་ནང་ལོགས་ལ་ག་ཚོད་འཁྲུག་ཆ་བདེ་པོ་ཆགས་འདུག་མདང་དགོང་ད་རིང་ཡིན་ནའི་ངེད་ཀྱི་པེ་ཇི་ནང་ལོགས་ལ། ད་ག་ལབ་དགོས་རེད། ཨ་རོ་ཁམས་པ་ལབ་ནས་ཨ་ནི་ཆོས་རྒྱམ་དྲུང་པ་གི་སྐུ་པར་ཅིག་བཞག་ཨ་ནི་དེ་ནས་ཁོས་ཀྱི་པྲོ་ཕའིལ་ནང་ལོགས་ལ་བལྟས་པ་ཡིན་ན་ཨ་ནི་ཁོས་ཀྱི་པྲོ་ཕའིལ་ནང་ལོགས་ལ་བོད་ནང་ནས་གཞས་བཏང་མཁན་གྱི་གཞས་མ་དང་གླུ་མ་དང་ཨ་ནི་དེ་ནས་མར་ག་རེ་ཟ་གཞས་པ་དང་ཨ་ནི་ག་ལབ་དགོས་རེད། ལྟད་མོ་འཁྲབ་མཁན་དང་ཁོ་རང་ཚོ་གི་པར་དེ་བླུགས་ཤག་ཁོ་རང་གི་ངོ་གདོང་ངོ་མ་དེ་མི་འདུག་ཨ་རོ་ཁམས་པ་ས། འོ་དེ་འདྲའི་ཅིག་ཨ་ནི་ཡོང་ནས་ངེད་ཀྱི་དེ་བ་ལ་མཆན་སྡུག་རིགས་ངན་ཚིག་རྒྱག་གི་འདུག་ཨ། ད་དེ་དང་དེ་འདྲ་པོ་ཅིག་ཡིན་པ་ཡིན་ན། ད་ཡང་ཚུལ་ཁྲིམས་རྡོ་རྗེ་ཇོ་ཡིན་བྱེད་ཀྱི་ཡིན་ས། ཇོ་ཡིན་བྱེད་ག་འགྲོ་ན་ནི་མ་རེད། ཡང་ལྟད་མོ་གཅིག་པོ་ལྟ་གི་ལབ་གི་རེད། ལྟ་གི་རེད། Anyways ཡིན་གྱི་ཡོད། ད་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་connection fail ས། ད་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་པ་ཡིན་ན། ད་ངས་ལབ་ཡ་དེ་དེ་དང་དེ་འདྲ་བོ་བྱས་ནས་ཨ་རོ་ཁམས་པ་འདྲ་བོ་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཛུལ་ཡོང་ནས་ཨ་ནི་ས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་འདྲ་བོ་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་འདྲ་བོ་དང་འོ་འདི་དང་འདི་འདྲ་བོ་དེ་ཚོ་མི་མང་སུ་གི་པྲོ་ཕའིལ་ལ་སླེབས་སོང་ནས་བི་ལོག་བྱེད་རྐྱང་རེད། ད་བི་ལོག་བྱེད་རྐྱང་ཨ་ཁུ་ས། ད་ང་རང་ཚོ་སྡེ་བ་རྒྱ་གར་ཡོ་རོབ་ཨ་རི་ཁ་སྡེ་བ་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་སྲིད་སྐྱོང་སྤེན་པ་ཚེ་རིང་གི་གདོང་པ་བླུགས་ནས་ཨ་ནི་ང་ལ་སྡུག་རིགས་ངན་ཚིག་བཤད་རྒྱུ་གི་པྲོ་ཕའིལ་དེ་འདྲ་འདུག་བ། དེ་འདྲ་ཡིན་པ་ཡིན་ན་ཁྱོད་ཚོ་གིས་རི་པོར་ཊི་བྱས། ཨ་འདི་དེ་ཕེག་པྲོ་ཕའིལ་རེད། ཨ་ནི་ཨོ་རི་ཇི་ནལ་དེ་སུ་རེད་ལབ་ན་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་རེད་ལབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་པྲོ་ཕའིལ་དེ་ཕ་གིའི་འོག་ལ་ཊེག་བྱས་པ་ཡིན་ན་ཨ་ནི་ཕེས་བུག་གིས་ཁོ་ཚོ་ཕེག་པྲོ་ཕའིལ་དེ་མེད་པ་བཟོ་གི་རེད། སྐད་ཆ་གཅིག་འདི་རེད། རེད་བ། ད་ང་ཚོ་བོད་ནང་ལོགས་ཀྱི་ཡོད་རྒྱུ་དེ་ཚོ་ང་ཚོ་དེ་ཊེག་བྱེད་ཐུབ་མ་རེད་བ། དེ་ཡིན་ཙང་ཨ་ནི་ཁོ་ཚོ་ཐར་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་ཡག་ཤོས་དེ་ག་རེ་བྱེད་ཐུབ་ཀྱི་རེད་ལབ་ན་ད་ང་ཚོ་གི་ཁ་ཡག་མ་བྱེད་ལབ་ཡ་དེ་དེ་དང་དེ་འདྲ་བོ་དེ་ཚོ་ལ་བི་ལོག་བཏང་བཞག་ན་ཨ་ནི་བད་ཁོ་རང་སྤྱི་ཚོགས་ནས་མར་ད་སྤྱི་ཚོགས་ནས་མར་ཕུད་རྒྱུ་རང་རེད། ད་དེ་རིང་ཁ་སང་གི་སྤྱི་ཚོགས་དེ་དྲ་རྒྱ་སྒང་ལ་ཡིན་དུས་སྒང་ལ་དྲ་རྒྱ་ནས་མར་ཕུད་བཞག་རྒྱུ་རང་རེད། དེ་འདྲས་བྱས་ནས་ང་ཚོ་ཕུད་རྐྱང་ཕུད་རྐྱང་བྱེད་དགོས་རེད། དེ་ཚོ་ཁ་གདང་ས་མེད་པ་ག་ལ་དེ་ཚོ་ཁ་གདང་ས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འཛུལ་སླེབས་ཀྱི་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་བོད་པ་ནས་མར་བྲལ་ནས་ཕར་ཟུར་ལ་བཞག་བཞག་ན་དེ་ཡག་ཤོས་རེད། དེ་དང་གཅིག་པ་སྔོན་མ་བདག་མོ་བདག་མོ་དཀྲུག་ཤིང་རྒྱལ་མོ་ལབ་མཁན་ཅིག་གིས་ཨ་ནི་བོད་ནང་ལོགས་ཀྱི་གཞས་པ་དང་གཞས་མ་དང་གླུ་མ་དང་ལྟད་མོ་འཁྲབ་མཁན་དང་དེ་ཚོ་གི་པར་དེ་ཚོ་བཅུག་ནས་ཨ་ནི་མོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་གི་འདུག་བ། དཀྲུག་ཤིང་དེ་ནས་སླེབས་ཀྱི་ཡོད་རེད་ད། ཁོ་ཚོ་གཞིས་ལུས་བོད་ནང་གི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་པ་ཙམ་རེད་མ་གཏོགས་ཁོ་རང་ཚོ་གི་བོད་ནང་ལོགས་ཀྱི་བོད་མི་མང་གི་པར་དེ་ཚོ་དེ་བ་ལ་བེད་སྤྱོད་བཏང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ཁོ་རང་ཚོ་ལ་པྲོ་ཕའིལ་གྱི་ངོ་གདོང་འདྲ་བོ་ཅིག་རག་གི་ཡོད་རེད། དེ་བྱས་ནས་ཁོ་ཚོ་འདི་འདྲས་བེད་སྤྱོད་ལོག་པ་བཏང་གི་ཡོད། ཧ་གོ་སོང་ཨ། ད་མདང་དགོང་ད་རིང་སྐལ་རྡོར་ཨོ་དཀར་ཚང་གིས་གཅིག་བཤད་འགྲོ་བསྡད་ཀྱི་འདུག་ཨ། བོད་ནང་ལོགས་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་འགྲོ་འདི་འདྲས་ད་ཨ་ནི་སྐད་ཆ་མ་བུ་འདི་འདྲས་མང་པོ་ཅིག་བཀྲམ་ཡོད་ཙང་ཨ་ནི་བོད་ནང་ལོགས་ནས་མར་ང་ཚོ་ལ་ལས་ཨེ་འདྲས་བཏང་གི་འདུག་ལབ་དེ་མ་རེད་ད། བོད་ནང་ལོགས་ཀྱི་མི་མང་གིས་ཡག་ཐག་ཆོད་མཁྱེན་གྱི་ཡོད་རེད། ཧ་གོ་གི་ཡོད་རེད། དེ་ཡིན་ཙང་ཁོ་རང་ཚོ་གི་བྱས་བཞག་རྒྱུ་དེ་ལ་གནོད་ཀྱི་ཡོད་ཡིན་ཙང་ད་བོད་ནང་ལོགས་ནས་ཚ་པོ་ཚ་པོ་རི་ཀོར་ཌིང་ཁོ་རང་མར་ཐོན་ཡོང་གི་ཡོད་རེད་བ། ཁ་ཤས་ཀྱིས་ཁམས་པ་ལབ་ནས་ཨ་རོ་ཁམས་པ་ལབ་ནས་སྡུག་རིགས་ངན་ཚིག་བཤད་ཡ་འདྲ་བོ་ད་ཁྱོད་རང་ཚོ་ཡིན་པ་དེ་ཡིན་པ་རེད་བ། སྡུག་རིགས་ངན་ཚིག་བཤད་ཡ་དེ་ད་སྡུག་རིགས་ངན་ཚིག་ལབ་ནས་ཐ་སྙད་དེ་བེད་སྤྱོད་མ་གཏོང་རང་ཐག་རེད་མ་གཏོགས། ཨ་རོ་ཁམས་པ་གིས་སྡུག་ཅག་བྱེད་ཀྱི་འདུག་ན་སྡུག་ཅག་བྱེད་ཀྱི་འདུག་ལབ་ནས་ཕ་གིར་བོད་ནང་ལོགས་ཀྱི་ཨ་རོ་ཁམས་པ་གིས་བཤད་ཡོང་གི་འདུག་ཨ། འོང་འདི་དེ་ཁོ་ཚོ་ལ་ད། ཁོ་རང་ཚོ་གི་ནམ་ཞག་རྒྱུན་དུ་གི་ཆབ་སྲིད་ནག་པོ་འདི་ལ་ཕན་ཐོགས་ཀྱི་མེད་ཡིན་ཙང་ད་ ཁ་བཏང་ནས་ག་ལབ་དགོས་རེད། བོད་ནང་ལོགས་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ལབ་ནས་དེ་འདྲའི་བཤད་བཞག་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་བོད་ནང་ལོགས་ཀྱི་མི་མང་ལ་གདུང་སེམས་མཉམ་སྐྱེད་ཅིག་ནས་ག་འདྲས་སྤྲད་ཀྱི་ཨ་ལབ་བྱོས་ཨ། སྐད་ཆ་གཅིག་འདི་ཆགས་ཡོད། ད་འདི་འདྲའི་ཡིན་དུས་སྒང་ལ་ཁོ་རང་ཚོ་གི་འདུག་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་ལོག་པ་བཏང་གི་ཡོད་རེད། དེ་ཚོ་དྲན་འདི་ལམ་སང་བྷི་ལོག་བྱས་བཞག་ཡོད་རེད། ད་མི་མང་བྷི་ལོག་བྱས་བཞག་ཡོད་རེད། ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་ནས་བྷི་ལོག་བྱས་བཞག་ཡོད་རེད། དེ་འདྲའི་འདྲ་བོ་ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་བཞག་རྒྱུ་ཁོ་རང་ཡོད་མ་རེད། ཨ་ནི་འདི་ཚོ་ཁ་དམག་རྒྱག་ས་ཁོ་རང་རག་གི་མ་རེད་ད། མི་མང་ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་རེད་ལབ་དུས་སྒང་ལ་ང་ཚོ་ཚང་མ་ལ་འགན་འདུག་སེ་ཡོད་རེད་ཟེར་ངས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ད་དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཛུལ་ནས་ཡོང་གི་ཡོད་རེད། ཡོང་ཚར་དུས་སྒང་ལ་འདི་དང་འདི་འདྲ་བོའི་གི་ད་ད་རིང་ཨི་རན་གྱི་ནང་ལོགས་ལ་གནས་སྟངས་འདི་ཆགས་སྟངས་འདི་ལ་བལྟས་པ་ཡིན་ནའི་ཨི་རན་ནང་ལོགས་ལ་འདུག་སེ་སླེབས་ཡོད་རེད། ད་ཨི་རན་ནང་ལོགས་ལ་ཁོ་རང་ཚོ་ནང་ཁོག་ནང་ཁོག་ནས་འདུག་སེ་གཏོར་བཤིག་ཐེབས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ཀྱི་གནོན་ཤུགས་ཀྱི་གཅིག་པོ་དེ་འདྲའི་གཏོར་བཤིག་ཐེབས་ཡ་དེ་འདྲའི་ཡོང་སྲིད་ཀྱི་མ་རེད། དེའི་སྒང་ལ་ད་དུང་ངས་ཅིག་བཤད་ཡ་དེ་ལ་ག་རེ་ལབ་པ་ཡིན་ན། རྒྱལ་ཁབ་ཨི་རན་འདྲ་བོ་ཡིན་ན་རེད། རྒྱ་ནག་འདྲ་བོ་ཡིན་ན་རེད། ད་དེ་ག་ལབ་དགོས་རེད། རྒྱལ་ཁབ་ཡོད་མཁན་ཡོད་མཁན་དེ་ཚོ་གང་ག་མིག་ལ་གཟན་པོ་ཡོད་རྒྱུ་རྐྱང་རྐྱང་རེད་བ། གང་ལྟར་མ་ལྟར་གཅིག་གིས་གཅིག་ལ་གནོད་ཀྱི་ཡོད་ཡིན་ཙང་ཁོ་རང་ཚོ་ཕར་ཚུར་འདྲ་བྱེད་ཀྱི་ཡོད་རེད། ང་ཚོ་བོད་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་ཚོ་བོད་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་ལ་རྒྱ་མི་གི་དབང་བསྡུས་ནས་བཞག་ཡོད་རེད། ང་རང་ཚོ་འདྲ་བོ་བཙན་བྱོལ་ནང་ལོགས་ལ་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ཡོད་རེད། དེ་ཡིན་ན་ཡང་དགྲ་བྱེད་མཁན་ཡོད་མ་རེད། ག་ཅི་ལབ་ན་ང་ཚོ་གི་སུ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ང་ཚོ་གི་གནོད་སྐྱེལ་གྱི་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ལ་དབུ་ཁྲིད་ག་འདྲས་ཅིག་ཡོད་ལབ་ན་དབུ་ཁྲིད་བཟང་པོ་ཅིག་ཡོད་རེད། དེ་གི་ཨ་ནི་ང་རང་ཚོ་ལ་ག་ལབ་དགོས་རེད། མི་མང་ལ་སོ་སོ་མི་མང་ལ་བདག་པོ་རྒྱག་པ་མ་ཟད་འཛམ་བུ་གླིང་གི་མི་མང་ལ་གོ་རྟོགས་ཡག་པོ་ཅིག་སྤེལ་ཡ་དང་བྱམས་དང་སྙིང་རྗེ་སྒོམ་ཡ་དང་དེ་འདྲའི་སྒང་ལ་སོང་འགྲོ་དུས་སྒང་ལ་དེ་མི་དེ་ཙམ་ནས་ང་ཚོ་ལ་ཞེད་སྣང་ཅི་ཡང་ཡོད་མ་རེད་ལབ་ནས་ག་ལ་ཀམ་པི་ཊི་ཤན་ཁོ་རང་ལ་ཡོད་མ་རེད། འགོ་ཚུགས་དེ་མི་མང་ཀམ་པི་ཊི་ཤན་ཁོ་རང་ལ་ཡོད་མ་རེད། ང་ཚོ་འཛམ་བུ་གླིང་ནང་ལ་རྒྱལ་ཁབ་གང་ག་རོ་གཅིག་ལས་གཅིག་ཕྱུག་པོ་ཆགས་དགོས། གཅིག་ལས་གཅིག་གཟི་ག་ཆགས་དགོས། ནུ་ཀི་ལི་ཡར་ཝེ་པོན་ཉོ་དགོས། དམག་རྒྱག་དགོས། འཛིང་ཤག་རྒྱག་དགོས། པེ་ཤག་གི་འཛའ་སྤར་དགོས། གཅིག་ཕྱུག་པོ་ཆགས་ཡ་དང་གཟིག་པོ་ཆགས་ཡ་རྐྱང་རྐྱང་གི་སྒང་ལ་བསམ་བློ་བཏང་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ང་ཚོ་ཀམ་པི་ཊི་ཤན་ཁོ་རང་ལ་ཡོད་མ་རེད། མེད་དུས་སྒང་ལ་ང་ཚོ་དེ་ཁོ་ཚོ་དོན་དག་ལ་ཐི་རེཊ་ལབ་ཀྱི་འདུག་ཞེད་སྣང་ལབ་དེ་ཆགས་ཀྱི་ཁོ་རང་ཡོད་མ་རེད། མ་ཆགས་དུས་སྒང་ལ་ང་རང་ཚོ་གསོན་ཡ་རག་གི་ཡོད་རེད། བསྡད་ཡ་རག་གི་ཡོད་རེད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ང་ཚོ་ད་དེ་འདྲའི་གི་དབུ་ཁྲིད་ཀྱི་འོག་ལ་འགྲོ་བཞག་དུས་སྒང་ལ་ཨ་ནི་ང་ཚོ་སུ་ལ་ཡང་ཞེད་སྣང་ཆགས་ཀྱི་ཡོད་མ་རེད། ད་ང་རང་ཚོ་གི་མི་དེ་ཨ་ནི་ཁྲག་ཚ་པོ་ཁ་ཤས་ཅིག་ཡོད་མཁན་དེ་ཚོ་གིས་ཨ་ནི་ཚ་པ་ཚི་པའི་ཤོར་ནས་ཡོང་དུས་སྒང་ལ་ང་རང་ཚོ་བཤད་མ་དགོས་པ་བྱས་ཕ་ཡུལ་ནང་ལོགས་ལ་རྙོག་དྲ་ནང་ལོགས་ལ་བོད་པའི་གི་རྒྱལ་དར་དང་TYC་གི་དར་ལྕོག་དང་ཨ་ནི་དེ་ནས་TYC་གི་མི་གི་གདོང་པ་དང་ཁོ་རང་ཚོ་གི་ཇེ་ཀེཊ་དང་ཁོ་རང་ཚོ་གི་མི་གི་གདོང་པ་པར་དང་གང་ག་མཐོང་ཡ་འདུག་ཨ། འོ་དེ་འདྲའི་མཐོང་ཡོང་དུས་སྒང་ལ་ད་དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་མི་འདི་དང་འདི་འདྲ་བོ་དེ་ཚོ་བི་ཞན་མེད་རྒྱུ་རེད། གནས་སྐབས་རིང་ང་གཅིག་པོ་སོ་སོ་གི་བ་གི་རྒྱང་ཡ། ཨ་ནི་དེ་ནས་ཕུ་ཐག་རིང་པོ་ལ་ད་བསམ་བློ་ཁོ་རང་ཡོད་མ་རེད། བོད་པ་གསོན་ན་གསོན། བསྡད་ན་བསྡད། མ་བསྡད་ན་མ་བསྡད། ཁོ་ཚོ་ལ་ཁྱད་པར་ཡོད་མ་རེད། གནས་སྐབས་རིང་ང་ལ་ཁོ་རང་ཚོ་གི་ཐོབ་ཐང་གང་ག་རྩོད་དགོས། ས་ཆ་གང་ག་ཟིན་དགོས། ཨ་ནི་འདི་སྒང་ལ་ཁོ་རང་ཚོ་ལངས་དགོས། ཨ་ནི་དེ་ནས་མ་ག་ལབ་དགོས་རེད། བེད་སྤྱོད་ལོག་པ་ཅིག་བཏང་ནས་པེ་ཤག་ཅིག་བཟོ་དགོས། ཨ་ནི་སོ་སོ་གི་དགའ་ས་དང་མཉེས་ས་དང་སོ་སོ་ལ་ཕན་ཐོགས་མཁན་དེ་ཚོ་ལ་རོགས་པ་བྱེད་དགོས། ཨ་ནི་བོད་པ་ད་བར་མི་འཇའོ་ལས་འཇའ། བོད་ནང་ལོགས་ཀྱི་གཞིས་ལུས་མི་མང་ད་ད་ག་ཁ་རྩེབ་ཏོ་ལ་མེད་མ་རྩ་བཙུགས་ས་རེད། ཚོང་བརྒྱབ་ན་མ་རྩ་བཙུགས་ས་རེད་ལབ་དེ་འདྲའི་བྱས་ནས་འགྲོ་གི་ཡོད་རེད། ང་ཚོ་དེ་མིག་གི་མདུན་ལ་ཡོད་མཁན་དེ་ཚོ་ང་ཚོ་བཀར་གྱི་ཡོད་རེད་བ། དེ་ཡིན་ཙང་བོད་ནང་ལོགས་ཀྱི་མི་མང་བཀར་ཐུབ་མཁན་ཡོད་མ་རེད་བ། བོད་ནང་ལོགས་ཀྱི་མི་མང་རྐྱང་རྐྱང་ལམ་བཀར་གྱི་ཁོ་ཚོ་གི་མ་རྩ་ནང་བཞིན་བཙུགས་ནས་ཚོང་རྒྱག་གི་ཡོད་རེད། ང་ལ་ཨེ་ལར་ཇི་འདུག་མི་མང་། སོ་རི། ཨ་ནི་འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་ད་བོད་ནང་ལོགས་ཀྱི་བོད་མི་མང་ལ་ང་རང་ཚོ་གི་ཁ་རི་ཁ་ཐུག་ལན་བཏང་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་མི་ཁྲ་ཁྲ་པ་ཁྲ་ཡོད་རེད། མི་ཁྲ་ཁྲ་པ་ཁྲ་ཡོད་པ་ནང་ལོགས་ལ་འགའ་ཤས་ཅིག་གིས་ཨ་ནི་ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཚོང་གི་མ་རྩ་ནང་ལོགས་ལ་བཙུགས་ཀྱི་འདུག་དངོས་གནས་བློ་ཕམ་པོ་རེད་རོ། ད་ང་རང་ཚོ་གི་ཡིན་པ་ཡིན་ན་ད་ལྟ་བར་དུ་བྱེད་ཐུབ་ཡ་བར་དུ་བྱས་པ་ཡིན། ད་དུང་ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་རིགས་གཅིག་གིས་ཨ་ནི་ང་ཚོ་ལ་དར་ནག་ལབ་ནས་ཨ་ནི་སྡུག་རུས་ངན་ཚད་བཤད་ནས་དེ་འདྲའི་བྱས་ནས་བཞག་བཞག་གི་འདུག་ང་ཚོ་དབུ་མའི་ལྟ་བ་ཟེར་ཡ་དེ་དངོས་གནས་གོ་དགོས་ཡ་ཅིག་རེད་ད། དབུ་མའི་ལྟ་བ་ཟེར་ཡ་དེ་ང་རང་ཚོ་ད་ལྟ་བར་དུ་འཛམ་བུ་གླིང་ལ་རྒྱལ་ཁབ་གཞན་དང་མ་འདྲ་བ་གི་ང་ཚོ་ཧར་པོ་ཡ་ཡོད་མ་རེད། འདྲ་ཆགས་པོ་ཡ་བྱེད་ཀྱི་ཡོད་མ་རེད། ང་རང་ཚོ་གསོན་ཡ་དང་བྱམས་དང་སྙིང་རྗེ་སྒང་ལ་རྐྱང་རྐྱང་བཤད་ཡོད་དུས་སྒང་ལ་གཉིས་ཕན་སྒང་ལ་བཤད་ཡོད་དུས་སྒང་ལ་ང་ཚོ་ལ་འདྲ་བྱེད་ཀྱི་ཡོད་མ་རེད། འདྲ་བྱེད་ཕོད་ཀྱི་ཡོད་མ་རེད། ད་ག་རང་གི་དོན་དག་ལ་རྒྱ་མི་ཁ་གདངས་མ་ཐུབ་ཡ་ཅིག་ཆགས་པ་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་ཌའི་ལོག་བྱེད་དགོས་ལབ་དུས་སྒང་ལ་རྒྱ་མི་གིས་ང་ཚོ་ཐོ་བཏང་མ་ཐུབ་ཡ་གི་རྒྱུ་མཚན་ཁོ་རང་ད་ག་རང་རེད། ག་ལབ་ན་འཛམ་བུ་གླིང་གི་མི་ཡག་པོ་མཐོང་ས་དེ་ལ་ང་ཚོ་གིས་དགྲ་བྱས་པ་ཡིན་ན་ང་ཚོ་བྱབས་སྐྱེ་གི་རེད་བ། དཔེར་ན་ཆ་བཞག་ན་བལ་ཡུལ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་མི་གིས་ཟ་ན་ཨ་ནི་ མཚན་གཅིག་ལ་ཟ་བཞག་གི་རེད། ཧ་གོ་སོང་ཨ། ཟ་ཕོད་ཀྱི་ཡོད་མ་རེད། ཟ་ནུས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ལ་བརྟེན་ལབ་ན། ཕ་ཡུལ་འདྲ་བོ་ས་ཆ་ཆུང་ཆུང་ཅིག་ལ་ང་ཚོ་དེ་འདྲས་ཟིན་པ་ཡིན་ན་དཔེ་བསགས་ཀྱི་རེད། མིག་གི་འཛམ་བུ་གླིང་གི་ལྟ་བསྡད་ཡོད་རེད་ཨ། དེ་ལས་ད་ང་ཚོ་འདི་ལ་བེད་སྤྱོད་ལོག་པ་ཞིག་བཏང་། འདི་གི་ཟམ་པ་བཙུགས་ནས་ང་ཚོ་ཕ་ག་རྒྱ་གར་ནང་ལོགས་ལ་འཛུལ་ས་རྙེད་ག་འདུག་དེ་ནས་མར་ཕར་ཕྱིན་ནས་པ་ཀི་སི་ཐན་ལ་རྙེད་པ་འདུག་དེ་ནས་དཀྲུག་ཤིང་རྒྱག་ས་གི་ལམ་ཁ་མང་པོ་བཟོ་ཡ་རག་གི་འདུག་ཁོ་ཚོ་གི་ཇུས་འདི་བཏང་གི་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲའི་ཅིག་ཡིན་དུས་སྒང་ལ། སི་བྱེད་མ་ཐུབ་པ་མ་རེད་ད། འོ་འདི་ཅིག་ཞུ་ཡ་ཡིན། དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་བོད་ནང་ལོགས་ཀྱི་བོད་མི་མང་གི་ཧ་གོ་ཡ་དེ་ག་རེ་ལབ་ན། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལབ་ཡ་དེའི་སྒང་ལ། ང་ཚོ་གི་གསོན་ཡ་སོ་སོའི་གསོན་ཡ་ཕ་ཆོས་གསོན་བཅུག་ཡ། དེའི་ནང་ལོགས་ལ་ང་རང་ཚོ་མཉམ་དུ་བྱས་བསྡད་ཀྱི་ཡིན་ལབ་དུས་སྒང་ལ། ང་ཚོ་མི་དང་མི་རེད་ད། ད་ང་ཚོས་སྔོན་མ་སྔོན་མ་རྒྱལ་ཁབ་ལ་སྣ་ལེ་ལེ་དང་སྣ་རིང་པོ་ལབ་ཡ་འདྲ་བོ་དང་། ཨ་ནི་ག་ལབ་དགོས་རེད། མིག་ཆུང་ཆུང་དང་མིག་ཆེན་པོ་ལབ་ཡ་འདྲ་བོ་གི་སྐད་ཆ་ཆགས་ཡོད་མ་རེད། ང་ཚོ་མི་ཡིན་ཚར་བ་རྗེས་ལ་མི་དང་མི་གི་མི་རིགས་རེད་བ་ལབ་ནས་ཚང་མ་མཉམ་དུ་འདུས་ནས་ཚང་མ་གསོན་ཐུབ་ཡ། ཚང་མ་སྐྱེ་བའི་རྗེས་ལ་ཤི་རྒྱུ་ནི་རེད། དེའི་བར་ན་དཀྱིལ་ལ་ཨ་ནི་ང་ཚོ་བསྡད་ཐུབ་ཡ་གནས་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་རེད་ཨ་ལབ་ནས། དེ་གི་མེ་སེ་ཇི་དེ་ང་ཚོ་བོད་ནང་ལོགས་ལ་བཏང་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཞན་རང་བཙན་རང་བཙན་ལབ་ནས་རང་བཙན་རྩམ་པ་ནང་བཞིན་སྐམ་པོ་སྒམ་ནས་ཆོག་ཡོད་མ་རེད། རང་བཙན་རག་པ་ཡིན་ནའི་ང་ཚོ་འདི་ལ་ཕུ་བརྟན་པོ་གནས་ཀྱི་ཡོད་དེ་མེད་ཀྱི་སྐད་ཆ་རྒྱལ་བ་རྒྱ་མཚོ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་མི་ལ་མི་གི་ཨང་གྲངས་ཁོ་རང་མེད་དུས་སྒང་ལ། ང་རང་ཚོ་གནས་སྐབས་རིང་ང་གནས་དགོས་ཡ། འདི་ལ་འཕེལ་དགོས་ཡ། ད་ག་ནང་བཞིན་གྱི་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་ཡར་སྤེལ་དགོས་ཡ། འདི་གལ་ཆེན་པོ་རེད་ཟེར་ནས་ང་ཚོ་འདི་མེ་སེ་ཇི་དེ་སྤྲད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ངས་ཡང་ད་བཤད་ཡ་དེ་ག་རེ་ལབ་ན། ད་ང་རང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་རོ། ཁྱེད་རང་ཚོ་གི་གཟིགས་དང་། ག་བ་ལ་ལྟ་སོང་ནས། འཛམ་བུ་གླིང་ནང་ལོགས་ལ་དམག་འཁྲུག་རྒྱག་མཁན་དང་དམག་རྒྱག་མཁན་དང་ཨ་ནི། གཅིག་གིས་གཅིག་ལ་གནོད་པ་བྱེད་ས་དང་གང་ག་ག་འདྲ་རེད་ལབ་པ་ཡིན་ན། གཅིག་ལ་མགོ་ས་རེད་ཨ། ཕན་ཐོགས་ས་རེད་ཨ། འདི་ག་ལབ་དགོས་རེད། ཁོ་རང་ཚོ་གི་ལག་ཆ་བྱེད་ཡ་ལ་ཕན་ཐོགས་ས་རེད་ཨ་བསམ་ན་ཁོ་ཚོ་བདག་པོ་རྒྱག་གི་རེད། ད་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་ཙང་ང་ཚོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་ཨ་ནི་ལག་ཆ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ད་ག་རང་ལ་སྣ་རིང་པོ་གནས་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། རྐང་བཙུགས་ནས་ཁོ་རང་ཚོ་ལག་ཆ་ཆགས་ཡ་ལ་ཁོ་རང་ཚོ་ལ་ཁེ་ཕན་ཅིག་ཡོད་ཡིན་ཙང་། ཨ་ནི་ཁོ་རང་ཚོ་དེ་འདྲས་རང་བྱས་ནས་ཨ་ནི་རང་བཙན་རང་རྩོད་ནས་བསྡད་ཀྱི་ཡོད་རེད་ལབ་ནས་ལབ་དགོས་ཡ་རྒྱུ་མཚན་འོ་དེ་ཡིན། མ་གཏོགས་གཞན་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་འདྲ་མཉམ་བྱེད་ཀྱི་ཡིན། བྱམས་དང་སྙིང་རྗེ་རེད། གཉིས་ཕན་རེད་ལབ་ཚར་བའི་རྗེས་ལ། དེ་ལ་དགྲ་བྱེད་མཁན་ཡོད་མ་རེད། ཡིན་ནའི་ག་བ་ག་ས་ནས་ཨ་ནི་རྩད་གཅོད་བཏང་བཏང་ནས་ཅིག་བེད་སྤྱོད་བཏང་ས་འདུག་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བཏང་ས་ཡོད་པ་དེ་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཚོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། འོ། ད་དངོས་གནས་ང་ཚོ་རྒྱལ་བཙོང་པ་ལབ་ན་རྒྱལ་བཙོང་པ་སུ་རེད་འདུག་ད་ད་རིང་གི་ཉིན་མོ་ལ་དེ་ཁྲ་ལི་ལི་ཁོ་རང་མཐོང་ཡ་ཡོད་རེད། ད་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཧ་གོ་སོང་ཨ། འོ་དེ་འདྲས་ཅིག་རེད། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་བཤད་ཀྱི་ལབ་ན། ཕྱོགས་གཅིག་ནས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཁག་ཅིག་གིས་ལབ་པ་ཡིན་ན་རེད། ལོ་ན་ཆུང་ཁག་ཅིག་གིས་ལབ་པ་ཡིན་ན་རེད། མོ་ཌརན་ཨེ་ཌུ་ཀེ་ཤན་གྱི་མིང་ལ་ད་སྤྱི་ཚོགས་ནང་ལོགས་ལ་དུས་དང་རྣམ་པ་མཉམ་དུ་ཁ་དམག་མང་པོ་ཅིག་སླེབས་ཀྱི་ཡོད། སླེབས་པ་འདི་ནང་ལོགས་ལ་ཁ་ཤས་ད་སྔོན་མ་སྐྱེ་བ་ག་ལབ་དགོས་རེད། དུས་རབས་རྙིང་པ་དེ་བ་ལ་ད་ཁ་ཤས་ཅིག་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཆོས་མ་ཤེས་མཁན་དེ་ཨ་ནི་ཀླ་ཀློ་རེད་ལབ་ཀྱི་ཡོད་རེད། ཆོས་མ་ཤེས་མཁན་དེ་ཀླ་ཀློ་རེད་ལབ་དུས་སྒང་ལ། ཀླ་ཀློ་ལབ་དུས་སྒང་ལ་དད་པ་དམ་ཉམས་ལབ་ཀྱི་ཡོད་རེད། དད་པ་མེད་སྐྱོ་བོ་ལབ་ཀྱི་ཡོད་རེད། ད་ང་རང་ཚོ་གི་དེང་དུས་ཀྱི་སྤྱི་ཚོགས་འདི་ནང་ལོགས་ལ། ཁྱེད་རང་ཚོ་གི་ལྟ་དང་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་10་10་གྲྭ་ཆས་བཏུམས་ནས་ཡོང་རེད། ཨ་ནི་དམ་ཉམས་ཀྱི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ན། དེ་ག་རེ་ཡིན་པའི་རྟགས་རེད། ད་ཆོས་ཤེས་ཀྱི་ཡོད། དགེ་བཤེས་པ་དང་ལྷ་རམས་པ་དང་འབུམ་རམས་པ་ཡིན་རྐྱང་རྐྱང་ལབ་མཁན་དེ་ཚོ་གིས་བསྟན་པ་བསྣུབས་ཀྱི་ཡོད་རེད། འོ་འདི་བྱེད་དུས་སྒང་ལ་ང་ཚོ་ཞེད་དགོས་ཡ་དེ་ག་བ་ལ་རེད་འདུག་ལབ་དུས་སྒང་ལ། ད་ཅི་ངས་སྔོན་ལ་ཟེར་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཀླད་སྟོང་རྐྱང་རྐྱང་ལ་འགོ་ཁྲིད་ཁྲིད་མཁན་དེ་སེང་གེ་འདྲ་བོ་ཅིག་ཡོད་པ་ཡིན་ན། མྱ་ངན་ཉག་ཅིག་རེད། མྱ་ངན་ཞེད་སྣང་ཚ་པོ་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངར་སྐད་བྱེད་མཁན་འདྲེ་འདྲ་བོ་དེ་འདྲ་ཡོད་བྱས་པ་ཡིན་ན། དེ་ལ་འགོ་ཁྲིད་ཁྲིད་མཁན་དེ་དངོས་གནས་བྱམས་དང་སྙིང་རྗེ་སྒོམ་མཁན། ཚང་མ་ལ་གཉིས་ཕན་ལབ་ནས་འགྲོ་མཁན་ཅིག་གིས་འགོ་ཁྲིད་ཁྲིད་ཀྱི་ཡོད་པ་ཡིན་ན། ང་ཚོ་ལ་ཞེད་སྣང་རྩ་བ་ཉིད་ནས་ཡོད་མ་རེད་ལབ་དེ་ད་ག་རང་རེད་ད། ད་འདི་འདྲ་བོ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་ན་བཟའ་དམར་མོ་དཀྲིས་ནས་ཡོང་ནས་ཆོས་ཀྱི་སྒང་ལ་རང་བསྟན་པ་བསྣུབས་ཡ་གི་འགོ་བཙུགས་ཡོང་དུས་སྒང་ལ་ང་ཚོ་ལ་ཉེན་ཁ་དེ་ལ་བཅོམ་གྱི་ཡོད་རེད། འགོ་ཚུགས་ཟེར་མི་མང་། ཁྱེད་རང་ཚོ་བརྗེད་རྒྱུ་ཡོད་མ་རེད་ད། འདས་པའི་ལོ་འདི་གི་སྔོན་ལ་ག་ཚོད་རེད། ལོ་ 5་དང་10་གི་སྔོན་ལ་ག་ཚོད་རེད། ད་ལྟ་འདས་པའི་གི་ལོ་བཞི་ལྔ་འདི་ནང་ལོགས་རང་ལ་ང་དང་ང་མཉམ་དུ་ཁྱེད་རང་ཚོ་གི་ངའི་ལའིབ་གི་སེ་ཤན་མཉམ་དུ་ཁྱེད་རང་ཚོ་གི་ག་རེ་མཐོང་སོང་། ག་རེ་ལའིབ་ལ་ག་རེ་ག་རེ་སྐད་ཆ་ཉན་ཡིན་པས། ང་ཚོ་བྱུང་བསྡད་རྒྱུ་གི་གནས་སྟངས་སྒང་ལ་ང་ཚོ་གིས་མང་པོ་ཅིག་གླེང་མོལ་བྱས་པ་རེད། དེ་ཚོ་གང་ག་བརྗེད་རྒྱུ་ཡོད་མ་རེད། ད་ང་ཚོ་ལ་སྡུག་པོ་ག་ཚོད་བཏང་སོང་བོད་མི་མང་ལ། དཀའ་ལས་ག་ཚོད་བཏང་སོང་། ང་ཚོ་བོད་ནང་ལོགས་ལ་སྐད་གྲགས་བོད་གྲགས་དེ་གོ་ཡག་ཆེད་དུ་ང་ཚོ་དཀའ་ལས་ག་ཚོད་རྒྱག་ཡིན་པས། དེ་ཚོ་གང་ག་ང་ཚོ་བསམ་བློ་བཏང་དགོས་རེད། ད་དེ་ཚོ་གིས་ང་ཚོ་ལ་རྐང་བཙུགས་ནས་ཕན་མ་ཐོགས་པ་ལ་གནོད་སྐྱེལ་ཡག་གི་ལས་ཀ་རྐྱང་རྐྱང་བྱས་ཡོད་དུས་སྒང་ལ་བོད་ནང་ལོགས་ནས་ཨ་ནི་གནས་ཆུང་ཆོས་སྐྱོང་སྲུང་མ་སྒང་ལ་ལོ་རྒྱུས་བཤད། ཨ་ནི་ཡོང་སྟངས་དེ་འདྲས་རེད་ད་དེ་འདྲས་རེད་ད་ལབ་ནས་གུས་བརྩི་དང་མཉམ་དུ་ག་འདྲས་བི་ཌི་ཡོ་བཟོས་ནས་མར་བཀྲམ་སོང་། ད་ག་ནང་བཞིན་གྱི་མཁན་སློབ་ཆོས་གསུམ་གྱི་སྒང་ལ་དུང་འདྲས་བྱས་ནས་ཁོ་རང་ཚོ་གི་བོད་ནང་ལོགས་ནས་ང་ཚོ་མ་ཤེས་ངོ་མ་རེད་ད་ལབ་ཀྱི་ཡོད་རེད། ཁོང་ཚོ་གི་ཧ་གོ་སོང་། ང་ཚོ་མ་ཤེས་ངོ་མ་རེད་ད། ང་ཚོ་ཤེས་ཀྱི་ཡོད་ད། ང་ཚོ་བོད་ནང་ལོགས་ལ་ཡོད་པ་ཡིན་ནའི་ང་ཚོ་ད་ལྟ་རྩ་བ་ཆད་མེད་ད་ལབ་ནས་ལན་ཚུར་བཏང་ཡོང་གི་ཡོད་རེད། ཧ་གོ་སོང་ཨ། འོ་དེ་ཚང་མ་ཡིན་དུས་སྒང་ལ་ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཅིག་གིས་བོད་ནང་ལོགས་ལ་ཨ་ནི་གོ་རྒྱུ་ལོག་པ་གོ་བཞག་ལབ་ཡ་དེ་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་དེ་ཚོ་ཕྱོགས་གཅིག་གི་དངོས་གནས་ཆབ་སྲིད་ནག་པོ་རང་བརྩི་གི་ཡོད་རེད། ང་ཚོ་ལ་བེད་སྤྱོད་ཕན་མ་ཐོགས་ཡ་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད་རེད། འོ་ད་དད་པ་དམ་ཚིག་སྒང་ལ་སླེབས་ཡོང་དུས་སྒང་ལ་ད་དེ་འདྲས་རེད། སྤྱི་ཚོགས་རྙིང་པ་ནང་ལ་ལབ་ཀྱི་ཡོད་རེད། ཆོས་མ་ཤེས་མཁན་དེ་ཚོ་ཀླ་ཀློ་རེད་ལབ་ཀྱི་ཡོད་རེད། ཡང་སྤྱི་ཚོགས་གསར་པ་དེ་ནང་ལོགས་ལ་ད་ག་རེ་རེད་ལབ་པ་ཡིན་ན། ཆོས་མ་ཤེས་ན་གལ་ཡོད་མ་རེད། དེ་ཡིན་ན་ཡང་ཆོས་ཤེས་ཀྱིན་ཤེས་ཀྱིན་ལབ་ཡ་ད་དུང་ཡིན་ནའི་ནག་པོ་བྱེད་ཀྱི་འདུག་ན་དེ་དེ་བས་ཀྱང་སྡུག་ག་རེད། ཧ་གོ་སོང་ཨ། དེ་ག་རེ་ལབ་ན་དངོས་གནས་བསྟན་པ་བསྣུབས་མཁན་རང་བསྟན་པ་ལོག་པ་བྱེད་མཁན་ཅིག་རང་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་མ་ཤེས་ནས་ཨ་ནི་ཁོ་རང་རྔ་མ་སྦྱར་ནས་རྒྱུག་འགྲོ་གི་ཡོད་རེད། འགའ་ཤས་ཀྱིས་ཤེས་འདུག་རྐང་བཙུགས་ནས་དེ་ག་རང་རྩེད་མོ་རྩེ་གི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལྟ་ད་ར། ང་ཚོ་བཙན་བྱོལ་ནང་ལོགས་ལྟ་ད། བླ་མ་བླ་ཆེན་ཁག་ཁ་ཤས་ཅིག་འདུག་ཨ། ད་དེ་ག་རེ་ལབ་ཀྱི་རེད། གུ་རི་གེང་ལབ་འདྲ་བོ་གྲོས་ཚོགས་ནང་གི། གྲོས་ཚོགས་ནང་གི་ཨ་ནི་ན་བཟའ་དམར་མོ་གྱོན་ནས་ཅུ་ཅིག་འདུག་ཨ། བ་ལང་ཅུ་ཅིག་དེ་དང་མཉམ་དུ་ཨ་ནི་རྒྱུ་མ་དང་ཀླད་པ་དང་གང་ག་སྦྱར་ནས་ཡོང་བསྡད་མཁན་དེ་ཚོ་ཁོ་རང་ཚོ་འདྲ་བོ་ཡིན་ན་ཨ་ནི་གུ་རི་གེང་དགོས་ཡོད་ལབ་མཁན་དེ་ཚོ་ཁོ་རང་ཚོ་འདྲ་བོ་ཡིན་པ་ཡིན་ན། འགའ་ཤས་ཅིག་རྨོངས་དད་རེད། འགའ་ཤས་ཅིག་རྐང་བཙུགས་ནས་ད་ག་རང་གི་ཀར་ཝིག་ཊིམ་ཀར་དེ་རྩེད་མོ་རྩེ་གི་ཡོད་རེད། ད་ལྟ་བར་དུ་ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་ང་ཚོ་ཌི་བེཊ་བྱེད་ཀྱི་རེད། གླེང་མོལ་བྱེད་ཀྱི་རེད། ཕར་ཁ་ཚུར་ཁ་བྱས་ནས། ད་གླེང་མོལ་བྱེད་ཀྱི་བྱེད་ཀྱི་ལ། ང་ཚོས་ཀྱིས་བཤད་པ་ཡིན་ན་བླ་མ་གྲྭ་པ་ལ་ཁ་བཏང་སོང་། བླ་མ་གྲྭ་པ་ལ་ལབ་སོང་ལབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ན་ན་བཟའ་དམར་མོ་མར་ཕུད་ཤོག་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད། ག་རེ་ཟ། དབུས་གཙང་གི་སྤྱི་འཐུས་ནས་ཤོག་མདོ་སྟོད་ཀྱི་སྤྱི་འཐུས་ནས་ཤོག་མདོ་སྨད་ཀྱི་སྤྱི་འཐུས་ནས་ཤོག་མ་གཏོགས། ཁྱེད་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་མིང་ལ་སླེབས་ཚར་བ་རྗེས་ལ་ང་ཚོ་བགྲོ་གླེང་བྱེད་ས་གི་སྡིངས་ཆ་དང་ང་ཚོ་གྲོས་ཚོགས་ནང་ལོགས་ལ་བོད་མི་མང་གི་དཀའ་སྡུག་དང་འདི་སྒང་ལ་སྐད་ཆ་བཤད་ས་དེ་ལ་ཁྱེད་རང་ཚོ་ལ་མེད། ཕར་སྒང་ལ་ལན་རྒྱག་ན་ཁ་ལན་སློག་སོང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཡང་མེད་ན། ཡ་གི་གངས་རིའི་སྒང་ལ་སེང་གེ་གངས་རིའི་སྒང་ལ་བསྡད་ན་སེང་གེ་ཡིན་ལབ་ནས་ཡ་གི་དགོན་པ་ལ་བཞུགས་རོགས་གྱིས། བཞུགས་ཁྲི་སྒང་ལ་བཞུགས་རོགས་གྱིས། ལྷ་རམས་པ་དང་བུ་རམས་པ་རྐྱང་རྐྱང་རེད་ཤག་ཡ་གི་བཞུགས་ཁྲི་སྒང་ལ་བཞུགས་རོགས་གྱིས། ད་མར་བབས་ནས་ཕ་གིའི་གྲོས་ཚོགས་ཀྱི་ཐང་སྟེང་སྒང་ལ་བབས་ཚར་བ་ཡིན་ན། ཨ་ནི། གླེང་མོལ་བྱེད་དགོས་ན་བགྲོ་གླེང་བྱེད་དགོས་ཀྱི་ཡོད་ན། ཕར་ཁ་དང་ཚུར་ཁ་ལ་ནི་བྱེད་དགོས་ཀྱི་རེད་མ་གཏོགས། ད་དེ་དུས་སྒང་ལ་ཡང་ང་ཡང་དཔེ་ཁོ་རང་ལྷ་རམས་པ་དང་བུ་རམས་པ་ཡིན། ན་བཟའ་དམར་མོ་མཆོད་མཁན་ཅིག་ཡིན་ལབ་པ་ཡིན་ན། ང་ཚོ་སྐད་ཆ་བཤད་བདེ་པོ་མི་འདུག་ལབ་པའི་རྒྱུ་མཚན་ཁོ་རང་ད་ག་རང་རེད། དེ་བྱས་ནས་ད་དུང་ཡིན་ན་ཡང་ན་བཟའ་དམར་མོ་གྱོན་ནས་ཆོས་བརྒྱུད་སྤྱི་འཐུས་ག་ས་ཆོལ་ཁ་གི་སྤྱི་འཐུས་ནས་ཡོང་གི་ཡོད་པ་ཡིན་ན་ཡང་ང་ཚོ་ལ་སྟབས་བདེ་གི་མ་རེད། ཁྱེད་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ནི་མེད། ང་ཚོ་ཆོལ་ཁ་གི་ནང་ནས་ཡིན་ལབ་པ་ཡིན་ནའི་སྟབས་བདེ་གི་མ་རེད། རིན་པོ་ཆེ་དང་སྤྲུལ་སྐུ་འདྲ་པོ་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་བསྡད་ས་ལ་གོ་གནས་ལ་བསྡད་ཤེས་དགོས་གོ། ད་དེ་མ་བསྡད་ནས་སྤྱི་ཚོགས་ཀྱི་སྒང་ལ་ཡོང་ཚར་བའི་རྗེས་ལ་ཁྱོད་དང་ང་ལ་ནི་ཐུག་དགོས་བསམ་ན་ཐུག་གི་ར། དེ་ཐུག་ཚར་དུས་སྒང་ལ་ཡང་ང་སྤྲུལ་སྐུ་ཡིན། ང་རིན་པོ་ཆེ་ཡིན། ང་ལ་ཁ་ལན་སློག་སོང་ལབ་ན་ཚར་ཚར་བ་རེད་བ། ད་ག་རང་གིས་ལབ་དགོས་རེད། ཁམས་སྤྲུལ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁམས་སྤྲུལ་རིན་པོ་ཆེ་ཁོ་རང་བསྡད་ས་ལ་བསྡད་ན་ཏག་ཏག་ཡོད་རེད། ཇོན་ཆེན་འདྲ་བོ་ཅིག་ཆགས་ནས་ངའི་འོག་ལ་མཆན་རྒྱག་ག་ཡོང་། མདོ་རེ་ངན་ཚིག་ཅིག་བཤད་བྱེད་དུས་སྒང་ལ་ངས་ཁྱོད་རང་ཁམས་སྤྲུལ་རིན་པོ་ཆེ་སྐྱག་པ་བརྩི་གི་མ་རེད་ད་ལབ་ལབ་དགོས་རྒྱུ་མཚན་འོ་དེ་རེད། ཧ་གོ་སོང་ཨ། ག་རེ་ལབ་ན་སོ་སོ་བསྡད་ས་ལ་བསྡད་ཐུབ་ཡོད་མ་རེད་མ་གཏོགས་ངས་ཁྱེད་རང་ལ་ཐད་ཀར་སླེབས་མེད་ད། ཁྱོད་རང་རྐང་བཙུགས་ནས་གྲབས་ཆག་དོན་ཡོད་ནས་ང་རྩ་ལ་རྒྱུགས་སླེབས། ང་རྩ་ལ་ཞང་བཙུན་མ་སྨན་བཙུན་མ་ལ་ག་སླེབས་པ་རེད་བ། སླེབས་ཚར་བའི་རྗེས་ལ་ཨ་རེ་ཁྱེད་རང་རིན་པོ་ཆེ་མ་རེད་པས། ཁྱེད་རང་སྤྲུལ་སྐུ་མ་རེད་པས། ཁྱེད་རང་གི་ཁ་ནས་འདི་འདྲའི་ཚིག་ཅིག་དོན་ཡོད་དོན་གོ་འདུག་བས་ལབ་ནས་ཨ་ནི་ངས་ཁྱེད་རང་ལ་མར་འཐེན་པ་རེད་བ། ད་བབ། དངོས་གནས་དམག་ཐང་ལ་དམག་མི་ཡིན་ནི་དམག་ཐང་ལ་བབས་ཤེས་དགོས་ཀྱི་ཡོད་རེད། རིན་པོ་ཆེ་ཡིན་ནི་རིན་པོ་ཆེ་དང་སྤྲུལ་སྐུ་དང་བྱུང་ནས་ཕ་གིར་བཞུགས་ཁྲི་སྒང་ལ་བསྡད་ཤེས་དགོས་ཀྱི་ཡོད་རེད། མ་གཏོགས་འདྲ་འདྲ་ཡིན་ལབ་ན་འདྲ་འདྲ་རོ། ཁྱེད་རང་ཡང་ཨ་མ་གི་རྐུབ་ནས་སྐྱེ་རྒྱུ་རེད། ང་ཡང་ཨ་མ་རྐུབ་ནས་སྐྱེ་རྒྱུ་རེད། ག་རེ་ཧང་སང་ཡོད་ལབ་ཤོག་འདྲ་འདྲ་རེད་ལབ་ལབ་རོ། འོ་འདི་རེད། འདི་བྱས་ནས་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་རེད། མ་འོངས་པ་ལ་འགོ་ཁྲིད་བྱེད་མཁན་སུ་དང་སུ་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་སོ་སོ་ལ་ཡིད་ཆེས་བྱེད་ཡ་དེ་གལ་ཆེན་པོ་རེད། སོ་སོ་ལ་དམིགས་ཡུལ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། དམིགས་ཡུལ་ཟིན་ཐུབ་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་སོ་སོ་གི་སྐད་ཆ་ལ་བརྟན་པོ་བསྡད་དགོས་ཡ་དེ་གལ་ཆེན་པོ་རེད་ད། མ་གཏོགས། མི་སྤྱི་ཚོགས་ནང་ལོགས་ལ་མི་ཁྲ་ཁྲ་པ་ཁྲ་མང་པོ་ཡོད་རེད། མི་ཁྲ་ཁྲ་པ་ཁྲ་མང་པོ་ཅིག་གིས་ང་ཚོ་མགོ་སྐོར་བཏང་གི་རེད། མགོ་སྐོར་གཡོག་གི་རེད། ད་རང་ཞོགས་ཀས་ཧོབ་ཕློ་འདི་ག་རེ་ཟ། བསོད་ནམས་རྡོ་རྗེ་ལའིབ་འགྲོ་ཤག་དེ་ནང་ལ་ཁོས་གི་ལབ་གི་འདུག་སྙིང་རྗེ། ཁོ་རང་གི་བཤད་ཡ་དེ་ངས་སྤྱི་ཚོགས་ནང་ལོགས་ལ་སྔོན་མ་ནས་བཤད་ཚར་བ་རེད། ང་ཚོ་ལ་དགྲ་བྱེད་མཁན་ཅིག་ཡོད་པ་ཡིན་ན་ཕྱི་ལོགས་ཀྱི་མི་གིས་དགྲ་བྱེད་ཕོད་ཀྱི་མ་རེད་ད། ཐག་རིང་པོ་གི་མི་གིས་དགྲ་བྱེད་ཕོད་ཀྱི་མ་རེད། དགྲ་སུ་གིས་བྱེད་ཀྱི་རེད་ལབ་ན་འགྲམ་ལ་བསྡད་མཁན་ཉེ་འགྲམ་ཡོད་མཁན་སུ་གིས་མང་པོ་ཁྱོད་རང་ཨེ་ཊེན་ཤན་ལེན་གྱི་འདུག་བ། ད་ག་རང་གིས་ཁྱེད་རང་ལ་དགྲ་བྱེད་ཀྱི་རེད། གོ་ཚེ་ཟེར། གཅིག་གིས་ཞེ་པོ་ཅིག་བརྩེ་བ་ཡོད་མདོག་མདོག་བྱེད་ཀྱི་རེད། བརྩེ་བ་དེ་ལ་ང་ཚོ་གིས་རེ་སི་པོ་རོ་ཀེ་ཊི་བྱས་པ་ཡིན་པ་ཡིན་ན། ད་རེ་སི་པོ་རོ་ཀེ་ཊི་བྱེད་ཀྱི་འདུག་ཨ་ལབ་ནས་ཁོ་རང་ཡང་དགའ་གི་རེད། ཡིན་གྱི་དེ་ཁོ་ལ་ཨེ་ཊེན་ཤན་དགོས་ཀྱི་ཡོད་རེད། འོ་གོ་སོང་། ཁོ་དང་མོ་སུ་དང་སུ་ཡིན་པ་ཡིན་ན་ཁོ་ཚོ་ལ་ཨེ་ཊེན་ཤན་དགོས་ཀྱི་ཡོད་རེད། ད་ང་ཚོ་གིས་ཨེ་ཊེན་ཤན་དེ་སྤྲད་པ་ཡིན་ན། ད་ཨེ་ཊེན་ཤན་སྤྲད་པའི་གི་དགའ་བའི་གི་དགའ་སྣང་ཅིག་ཡོད་རེད། ད་མ་སྤྲད་ན། ད་ཁ་སང་ཡ་བྱེད་ཀྱི་འདུག་ད་རིང་ཡ་བྱེད་ཀྱི་མི་འདུག་ལབ་ནས་དོགས་པ་སྐྱེས་ཚར། ད་ང་དང་མཐུན་གྱི་ཡོད་ས་མ་རེད་ལབ་ནས་དོགས་པ་སྐྱེས་ཚར། མི་ཟེར་མཁན་དེ་དེ་འདྲས་ཡོད་རེད། དེ་འདྲས་ཡོད་ཡིན་ཙང་ཨ་ནི་ང་ཚོ་ལ་སྤྱི་ཚོགས་ནང་དཀའ་ངལ་ཅིག་འདུག་སླེབས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ངས་ཀྱི་ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་ན། ད་ང་རང་ཚོ་ལ་དགྲ་བྱེད་མཁན་ཅིག་ཡོད་པ་ཡིན་ན་ཉེ་པོ་གི་དགྲ་བྱེད་ཀྱི་རེད་མ་གཏོགས་ཐག་རིང་པོ་གི་བྱེད་ཀྱི་མ་རེད། ཨ་ནི་དཔེར་ན་ཆ་བཞག་ན་ད་རེས་ཁ་སང་དྲ་རྒྱ་གི་འཛམ་གླིང་ཡིན་དུས་སྒང་ལ་དྲ་རྒྱ་ནང་ལོགས་ལ་ཕེན་ཕོ་ལོ་ཝར་སི། ཁྱེད་རང་ལ་ཕོ་ལོ་བྱེད་མཁན་ཅིག་གི་ཕེན་ཕོ་ལོ་ཝར་སི་དེ་ཚོ་གི་ནང་ལོགས་ནས་དགྲ་བྱེད་མཁན་ཅིག་སླེབས་ཀྱི་རེད་མ་གཏོགས། ཅི་ཡང་ལྟ་གི་ཁོ་རང་མེད། མ་ཏ་ལབ་ཁོ་རང་མེད་ལབ་མཁན་དེ་གིས་དགྲ་བྱེད་ཐུབ་ཀྱི་མ་རེད་ལབ་དགོས་ཡ་རྒྱུ་མཚན་གཅིག་དེ་རེད། ཧ་གོ་སོང་ཨ། ད་རེས་ཡིན་ནའི་བསོད་ནམས་རྡོ་རྗེ་ཧོབ་ཕློ་གི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཁོ་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ཁྲ་ཁྲ་པ་ཁྲ་མང་པོ་འདུག་ཨ་ནི་དེ་ནས་མ་ཁོ་རང་ཚོ་གི་ནང་ལོགས་ནས་ཨ་ནི་འགའ་ཤས་ཅིག་གིས་དངོས་གནས་ཁ་ཡག་བྱེད་ཡ་ལ་སྐྲག་གི་འདུག་ཤག་ལབ་དུས་སྒང་ལ་དངོས་གནས་འདི་ཐབས་སྐྱོ་པོ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་རེད། ཁོས་གི་ལབ་རྒྱུ་འདི་བདེན་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། སྲུང་མ་ལ་ང་ཚོ་གནས་ཆུང་ཆོས་སྐྱོང་སྲུང་མ་ལ་ཁ་བཏང་། དེ་ནས་མ་ང་རང་ཚོ་བོད་མི་མང་ལ་སྡིགས་ར་བསྐུལ་བྱེད་མཁན་དེ་ཚོ་ལ་སྐེ་ལ་ཁ་བཏགས་གཡོག་ཕེབས་བསུ་ཞུ། ཨ་ནི་ཇ་བཏུང་པར་རྒྱབ་བཀྲམ་བྱེད་དགོས། ད་ང་ཚོ་སྤྱི་ཚོགས་ལ་ཕན་མཁན་ཅིག་འདུག་ལབ་པ་ཡིན་ན་དེ་མཉམ་དུ་སྐད་ཆ་བཤད་ལ་ཞེད་ཀྱི་རེད། སྐྲག་གི་རེད། སུ་ཙམ་སྐྲག་གི་ཡོད། དེ་རང་རང་ལབ་དགོས་རེད། ད་ཅི་ངས་ལ་ངས་ལབ་སོང་ཨ། ང་ཚོ་སྤྱི་ཚོགས་དེ་ལུག་ནང་བཞིན་ཅིག་ཡིན་པ་ཡིན་ན། ལུག་ནང་བཞིན་ཀླད་སྟོང་རྐྱང་རྐྱང་ལུག་ནང་བཞིན་ཅིག་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་ལ་འགོ་ཁྲིད་མཁན་ཅིག་གངས་སེང་དང་སེང་གེ་དང་དེ་འདྲས་ཡོད་པ་ཡིན་ན་ང་ཚོ་གཡང་ལ་གཡུག་གི་རེད། ང་ཚོ་སྤྱི་ཚོགས་འདི་བདུད་ནང་བཞིན་འདྲེ་ནང་བཞིན་སོ་འདྲེ་མ་ནང་བཞིན་ང་རྒྱལ་ཚ་བོ་འཁྲུག་པ་ཚ་བོ་རླུང་ཚ་བོ་དེ་འདྲས་ཡོད་རེད། དེ་འདྲའི་ནང་ལོགས་ལ་ང་ཚོ་གི་འགོ་ཁྲིད་འདི་དངོས་གནས་བྱམས་དང་སྙིང་རྗེ་སྒོམ་མཁན་གཉིས་ཕན་ལབ་ནས་འགོ་ཁྲིད་མཁན་ཞིག་ཡོད་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་ཕུང་གི་མ་རེད། གུ་རུ་རིན་པོ་ཆེ་གིས་འདྲེ་དང་གསོན་འདྲེ་གང་ག་དམ་ལ་བཏགས་རེད་ལབ་དེ་ག་རེ་ལབ་དགོས་རེད། ད་ག་རང་རེད་གོ། གུ་རུ་རིན་པོ་ཆེ་གིས་འདྲེ་དང་འདི་ཚོ་བོད་ལ་བསམ་ཡས་བཞེངས་དུས་སྒང་ལ་ཨ་ནི་བསམ་ཡས་བཞེངས་མ་བཅུག་ནས་ཉིན་གུང་མི་གིས་ཡར་བཞེངས་པ་ཡིན་ན་ཨ་ནི་དགོང་དག་ལྷ་འདྲེ་གིས་ཨ་ནི་མར་བསྣུབ་ཀྱི་རེད་ལབ་ཀྱི་འདུག་ཨ། དེའི་བསྣུབ་ས་དེ་ལ་ཨ་ནི་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནས་གུ་རུ་རིན་པོ་ཆེ་གིས་གང་ག་དམ་ལ་བཏགས་རེད་ལབ་ཀྱི་འདུག་ཨ། དམ་ལ་བཏགས་རེད་མིན། དེ་ཚོ་གང་ག་ཀོན་ཊོལ་ལ་བཞག་པ་རེད་ལབ་དགོས་རེད། Under control. ཧ་གོ་སོང་ཨ། འོ་འདི་ལབ་དུས་སྒང་ལ་only love is the answer ལབ་ཀྱི་འདུག་ཨ། བྱམས་དང་སྙིང་རྗེ་བརྩེ་བ་ལབ་ཡ་དེ་གཅིག་པོ། That is the only answer for the world. ང་ཚོ་འཛམ་བུ་གླིང་ལ་love ཟེར་མཁན་དེ་prevail བྱེད་དགོས་རེད། Love ཟེར་མཁན་དེ་ཁྱབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རྒྱལ་ཞེ་སྡང་གཏི་མུག་འདི་ནང་བཞིན་ཅིག་ཡོད་རེད། འདི་ལ་ང་ཚོ་གིས་ཅིག་ཕན་ཐོགས་ས་རེད་བསམ་ན་དེ་ག་རེ་གིས་ཕན་ཐོགས་ལབ་ན་བྱམས་དང་སྙིང་རྗེ་གིས་རྐྱང་རྐྱང་ཕན་ཐོགས་རེད། དེ་འདྲའི་བྱམས་དང་སྙིང་རྗེ་བྱས་ནས་བཞག་བཞག་རྒྱུ་གི་བྱས་ཡོད་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བདུད་དེ་ཚོ་གང་ག་མར་འཇམ་འགྲོ་གི་ཡོད་རེད། ཁ་ཡ་བྱེད་མ་དགོས་ན་མ་བྱེད། བྷི་ལོག་བྱེད་ཤོག་དགོས་ན་བྱེད་ཤོག་རེད་བ། འོ་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་མ་གཏོགས་གཞན་འགྲོ་ས་ཐར་ས་ཡོད་མ་རེད། ད་གོ་ཚོད་ཟེར་མི་མང་ད་འདི་གང་ག་ཨ་འདྲས་བསྡད་སོང་བ། ད་འདི་དང་མཉམ་དུ་མདང་དགོང་ཁ་སང་ཡང་དེ་ལ་ག་ས་ཨོ་དེ་ད་ཌོག་ཊར་ཏཱ་ར་ལགས་ཀྱིས་ད་བི་ཌི་ཡོ་ཆུང་ཆུང་ཡག་པོ་ཞེ་པོ་ཞིག་བཟོས་ཤག་ དེ་བི་ཌི་ཡོ་དེ་ནང་ལོགས་ལ་ཨ་ནི་དངོས་གནས་ང་རང་ཚོ་ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ནི་ང་ཚོ་ག་འདྲའི་བྱས་ནས་བོད་ཟེར་ནས་བོད་ས་ཆ་རྒྱ་ཆེན་པོ་དེ་ག་འདྲ་རྩོད་ཀྱི་ཡོད་བ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་རང་བཙན་ལབ་ནས་ཁ་ལ་འཁྱེར་བསྡད་ཡ་དེ་གིས་ང་ཚོ་ལ་ག་འདྲ་གནོད་ཀྱི་ཡོད་བ། དམིགས་བསལ་གྱི་ངས་རོ་ཚོ་ལབ་ཀྱི་ད། ཁྱེད་རང་ཚོ་ལྐུགས་པ་དེ་ཚོ་ལབ་ཀྱི་ད། འོ་དེ་ཚོ་ལ་གོ་བ་བླུག་ཡ་དེ་ཁོ་རང་གི་གསལ་བསྒྲགས་དང་མཉམ་དུ་སྟོན་གྱི་འདུག་ད་མགོ་ཚོས་ཐུབ་ཀྱི་ཡོད་ན་དེ་ཚོས་པ་བྱེད། ད་ག་རང་སྐད་ཆ་དེ་ངས་སྔོན་མ་ཊི་བེ་ཊན་ཚེ་རིང་ལབ་ནས་སྦལ་སྡོང་ལབ་མཁན་དེ་ལ་ཉི་མ་གཉིས་སྐད་ཆ་བཤད་ཡིན་ལབ་ཡ་དེ་ངས་ད་ག་རང་འགྲེལ་བཤད་རྒྱག་རེད་ད། ད་ག་རང་འགྲེལ་བཤད་རྒྱག་རེད། གླེན་པ་མོ་གིས་གོ་གི་ཡོད་མ་རེད། གོ་གི་ཡོད་མ་རེད་དེ་གོ་གི་ཡོད་མདོག་མདོག་བྱས་ནས་སྐྱག་རྫུན་བཤད་ནས་ཨ་ནི་བད་ཁོ་ར་གོ་ད་ཀྲེམ་ཆ་ཡིན་མདོག་མདོག་དེ་ཚོ་ག་ལབ་དགོས་རེད། མགོ་ཚོས་སོང་མདོག་མདོག་བྱས་ནས་ཨ་ནི་སྤྱང་པོ་འཁྲབ་ནས་ཡོང་ནས་ཨ་ནི་ངེད་ཀྱི་ཅེ་ནལ་འདི་མེད་པ་བཟོས་པ་རེད། ཧ་གོ་སོང་བ། དེ་ནས་ང་ལ་གནོད་ཡོད་རེད་པས་ལབ་ན་གནོད་ཡོད་མ་རེད་ད། མོ་ལ་སྤུ་གུ་གཉིས་གཉིས་ཡོད་ས། མོ་གི་སྤུ་གུ་དེ་ཚོ་དང་མ་འོངས་པ་ལ་མོ་གི་སྤུ་གུ་ལ་སྤུ་གུ་སྐྱེ་མདོག་ཁ་པོ་རེད་བ། འོ་དེ་ཚོ་ལ་གྱོང་རག་གི་རེད་མ་གཏོགས་ང་ལ་གྱོང་རག་གི་མ་རེད། ད་མོས་ཀྱི་མོ་རང་གི་ལས་རྒྱུ་འབྲས་དེ་འདུག་ཕར་འཐེན་ཚར་ད། ཧ་གོ་སོང་བ། འོ་དེ་འདྲས་ཡིན་དུས་སྒང་ལ་ད་བསམ་བློ་བཏང་ཡག་རེད། རེད་བ། ད་དེ་འདྲས་ཡིན་དུས་སྒང་ལ་ཨ་ནི་དེ་དང་མཉམ་དུ་ཡང་དང་པོ་ད་རིང་ཁ་སང་དེ་ལ་ནི་ངས་བཤད་ཡ་དེ་ག་ལ་ནི་ཌོག་ཊར་ཏཱ་ར་ལགས་ཀྱི་བི་ཌི་ཡོ་ཡག་པོ་ཞེ་པོ་ཅིག་བཟོས་ཤག་དེ་དུས་ནང་ལ་དེ་ནང་ལ་མེབ་དང་མཉམ་དུ་གསལ་བསྒྲགས་དང་མཉམ་དུ་གོ་རྟོགས་ཡག་པོ་ཞེ་པོ་ཅིག་སྤེལ་ཤག་དེ་ཁྱོད་རང་ཚོ་གིས་ཉན་ཐུབ་ཡ་ཡིན་གཅིག་མིན་གཅིག་བྱེད་ཨ། ངས་ཕེ་སི་བུག་ནང་ལོགས་ལ་བཀྲམ་བཞག་ཡོད། ད་ག་གཅིག་པུ་ཚིག་གི་མ་རེད། ད་དང་པོ་མཚན་ལ་ཨ་ནི་དེ་ག་ས་དབུས་འོས་བསྡུ་ལྷན་ཁང་གི་སྒང་ནས་ག་ས་Voice of Tibet ཡིན་ས་ཡོད། Voice of Tibet ནང་ལོགས་ལ་ཨ་ནི་འདུག་ས་ག་ལབ་དགོས་རེད། ཁོ་རང་གི་དེ་ནང་ལོགས་ལ་ད་སྐད་ཆ་གསལ་བཤད་ཨོ་ཙི་བྱས་ཤག་རེད་བ། དཔེ་ཡག་པོ་རེད་རེད་བ། ཨ་ནི་དེ་ནང་ལོགས་ལ་ད་སྐད་ཆ་མང་པོ་ཅིག་ནང་ལོགས་ལ་ད་ང་རང་ལ་གོ་བ་གོ་ཡ་ཅིག་ག་རེ་འདུག་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ལ་ད་དབུས་འོས་བསྡུ་ལྷན་ཁང་ལ་ཨ་ནི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཡིན་པའི་གི་ངག་ནས་ཁོ་རང་ལ་ཨ་ནི་ཡི་གེ་མང་པོ་ཅིག་སླེབས་སོང་། སླེབས་པ་དེ་ནང་ལོགས་ལ་འགའ་ཤས་ལ་ཨ་ནི་ག་ལབ་དགོས་རེད། ག་རེ་ཟ། འགའ་ཤས་ལ་ཁུངས་འཁྱོལ་ཡ་གི་ཨ་ནི་དཔང་རྟགས་དེ་འདྲས་མི་འདུག་དེ་ཕལ་ཆེར་ང་ལ་ལབ་རེད་བསམ་གྱི་མི་འདུག་རེད་བ། འགའ་ཤས་ད་འདི་ལབ་དུས་སྒང་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མ་ཉེས་ཁ་གཡོགས་བྱེད་མཁན་ཁག་ཅིག་ཡོད་རེད། ཁོ་རང་ཚོ་གི་རྒྱུན་ལས་ཡིན་གྱི་རེད། དེའི་ནང་ལོགས་ནས་ཨ་ནི་འགའ་ཤས་ཀྱིས་ཡང་ཡི་གེ་བཏང་བ་འདི་ལ་ཡང་སྤྱི་ཚོགས་དྲ་རྒྱ་ནང་འགྲོ་བཞག་དུས་སྒང་ལ་ཨ་ནི་འགྲོ་ནས་ཨ་ནི་འདུག་ཕར་བཤད་བཞག་དུས་སྒང་ལ་ཨ་ནི་དེ་ཡིག་སྐྱམ་ད་ག་རང་ཆགས་པ་རེད་བ་ཟེར། ད་དེ་ང་ལ་གོ་རྒྱུ་འདུག་ལབ་ནས། ཨ་དེ་དང་མཉམ་དུ་ངས་ག་རེ་ཅིག་བཤད་ཡིན་ལབ་པ་ཡིན་ན། ཨ་ནི་དེ་འདྲས་ཡིན་པ་ཡིན་ན། ཡི་གེ་ཟེར་མཁན་དེ་ཡི་གེ་ཁོ་རང་བཀྲམ་པ་ཡིན་ན། ཨ་ནི་ག་ལབ་དགོས་རེད། ཡིག་སྐྱམ་ཡིན་ན་ཅིག་ཆགས་ཀྱི་ཡོད་རེད་ལབ་ཡ་ཅིག་གོ་ཡ་བྱུང་སོང་མ་གཏོགས། ཡི་གེ་དོ་བདག་ག་རེ་བཏང་ཡིན་དེ་རང་འཇགས་རང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཀྲམ་ཡོད་མ་རེད། ང་ཚོ་གི་བཏང་ཡིན་ད་ཡིན་ད་ལབ་དུས་སྒང་ལ་ག་རེ་ཚུར་སྒང་ལ་ཨ་ལན་ད་ལན་ཅི་ཡང་མི་འདུག་ཨ་ནི་ཁོ་ར་ཡོད་ཡིན་ན་མེད་ཡིན་ན་བསམ་ནས། ད་དེ་ནས་ང་ཚོ་གི་ལའིབ་བི་ཌི་ཡོ་གི་སྒང་ནས་འགྲོ་ནས་གོ་བ་ཅིག་བླུག་གི་ཡོད་རེད་བ། ད་དེ་གོ་བ་དེ་བླུག་པ་འདི་ལ་ཡིག་སྐྱམ་རེད་ལབ་པ་ཡིན་ན་ཨ་ནི་དཔེ་གསར་པ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་གི་བོད་མི་མང་གི་འབོད་སྐུལ་ཞུ་ཡ་དེ་གང་ག་ཡིག་སྐྱམ་བྱས། བོད་མི་མང་གང་ག་གང་བྱུང་མང་བྱུང་བྱས། སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་སླེབས་ཡ་ཡིན་པ་ཡིན་ན་ཨ་ནི་བད་ཁོ་ར་མི་མང་གི་ལག་པ་གསེར་དང་མི་མང་གི་ཨ་ནི་དཔལ་འབྱོར་དེ་ཨ་ནི་ཡི་རིགས་ཆེ་བ་དང་ཨ་ནི་མི་མང་གི་རྒྱབ་སྐྱོར་དེ་དཔེ་ཞེ་པོ་ག་ཡིན་པ་དང་དེ་འདྲས་བྱས། ཨ་ནི་ཡི་གེ་མགོ་སྒང་སླེབས་ཚར་དུས་སྒང་ལ་ཨ་ནི་མི་མང་དེ་གང་བྱུང་མང་བྱུང་མི་མང་གི་འབོད་སྐུལ་གང་ག་ཡིག་སྐྱམ་རེད་ལབ་པ་ཡིན་ན། ད་དཔེ་བསགས་ཤག་འདུག་ཨ་ལབ་ཅིག་དེ་འདྲའི་འདྲ་བོ་ད་ཨ་ནི་ག་འདྲས་ཡིན་ན་ལབ་ཅིག་ཆགས་ཀྱི་འདུག་ཨ་ཟེར་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་འདས་པའི་གི་ལོ་འདི་ག་ནང་ལོགས་ལ་2022ལ་ངས་སྐད་རྒྱག་དུས་སྒང་ལ་ང་ལ་ལོ་13རྗེས་ལ་ག་རེ་བྱས་ནས་བཤད་པ་ཡིན་ལབ་ནས་མང་པོ་ཅིག་གིས་དྲི་བ་བསྐུལ་སོང་། ལོ་13གི་རྗེས་ལ་ངས་བཤད་རྒྱུ་མ་རེད། ལོ་13ཕར་བཞག་དང་དེའི་གནས་སྟངས་བྱུང་དང་བྱུང་བསྡད་པའི་སྐབས་ལ་phayul.com ལབ་ནས་ཝེབ་སའིཊ་ཅིག་ཡོད་པ། དེའི་ནང་ལོགས་ལ་སྐད་ཆ་ཅིག་བྱུང་པ་རེད་ལབ་ནས་མི་དེ་ཚོ་ང་ལ་བཤད་ཀྱི་འདུག་དེའི་ནང་ལོགས་ལ་གླེང་མོལ་དེ་སླེབས་པ་རེད་ལབ་ཀྱི་འདུག་ད་ག་ནང་བཞིན་གྱི་ལྡི་ལི་ལ་དོན་གཅོད་ཁང་ནང་ལོགས་ལ་སུ་དང་སུ་ཡོད་རེད། དེ་ཚོ་གི་ཨམ་ཅོག་ནང་ལོགས་ལ་སླེབས་པ་རེད། དེ་ཚོ་གི་རྐང་བཙུགས་ནས་པུ་ལིས་ཀྱི་ཀེས་མ་བཟོས། དེ་ང་རང་ཚོ་ནང་འགོག་རེད་ལབ་ནས་མ་འགྲིག་ཐབས་བྱས་པའི་གི་སྐད་ཆ་ཅིག་འདུག་དེ་ཚོ་ཚང་མ་ཡིན་དུས་གང་ལ་དེ་ཚོ་ཡག་པོ་མ་རེད། ངས་ཧ་གོ་གི་མེད་འདི་སྐད་ཆ། ཡིན་ནའི་ང་ད་རང་དང་པོ་ད་རིང་སྤྱི་ཚོགས་ནང་ལོགས་ནས་སྐད་ཆ་དེ་འདྲའི་གོ་ཡ་འདུག་དུས་དུས་ག་ལ་དེ་འདྲ་བྱུང་པ་རེད་ས། བྱུང་ས་དེ་ང་ཚོར་ད་ང་ཚོ་རང་ཧ་གོ་གི་ཡོད་མ་རེད། ག་ལ་ན་ང་ཚོ་ཧ་གོ་གི་ཡོད། ང་ཚོ་ངས་ཧ་གོ་ཡ་དེ་ལ་དེ་ང་རང་ཚོ་ལ་གནས་སྟངས་དེ་བྱུང་བཞག་དུས་གང་ལ་ང་ཚོ་མི་ལ་བཤད་ཕོད་ཀྱི་ཡོད་མ་རེད། ད་ང་རང་ཚོ་གྲོགས་གྲོགས་མོ་དེ་ཚོ་དང་གཉེན་ཚ་དེ་ཚོ་དང་ཁོ་རང་ཚོ་གི་ཧ་གོ་མཁན་དེ་ཚོ་གི་དྲི་བ་བསྐུར་ག་ཡོང་དུས་ང་ཚོ་ལན་རྒྱག་གི་ཡོད་རེད་མ་གཏོགས་ང་ཚོ་དཔེ་ཕྱི་ལོགས་ཕྱི་ལོགས་འགྲོ་ཡ་གི་ང་ཚོ་བློ་ཁོག་ཡང་ཡོད་མ་རེད། ད་དེ་འདྲས་ཅིག་ཡིན་དུས་སྒང་ལ། ད་ལྡི་ལི་མ་ཇནུ་ཀ་ལྡི་ལི་ར་མེཤ་མར་ཀེཊ་ལ་བྱུང་རྒྱུ་གི་སྐད་ཆ་རེད། ལྡི་ལིའི་ནང་ལོགས་ལ་དོན་གཅོད་ཁང་ལ་ཡོད་མཁན་གྱི་རྐུབ་བཀྱག་གི་སྒང་ལ་བསྡད་མཁན་ཁོ་རང་ཚོ་གི་སྐད་ཆ་འདི་ལ་མར་མནན་བཞག་དུས་སྒང་ལ་དངོས་གནས་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་བདག་པོ་སྤྲད་ཀྱི་འདུག་དང་མི་འདུག་གི་མཐོང་དེ་དེ་ནི་མཐོང་ཡོང་གི་འདུག་བ། གཅིག་གཉིས་པ་དེ་ད་ང་ཚོ་ཤི་ལོང་ལ་འགྲོ་ནི་ཤི་ལོང་ད་ང་རང་ཚོ་སྐྱེ་ས་ལུང་པ་རོ་ཨ་བསམ་ནི་བློ་ཁོག་འདྲ་བོ་ཅིག་སྐྱེས་ནི་བུད་མེད་ཚོགས་པ་ལ་ཞུགས་པ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ཡ་ནང་གི་ད་ཡོད་ཡོད་ནི་ལངས་ནི་འགྲོ་བསྡད་མཁན་དེ་ཚོ་ལ་ཞུགས་པ་རེད། དེ་ཚོ་གིས་ང་ཚོ་ལ་ཁ་བཀག་པ་རེད། ཧ་གོ་སོང་ཨ། འོ་དེ་སྐད་ཆ་དེ་ང་ཚོ་མ་བཤད་པ་མ་རེད་ད། ལོ་13་ཁ་བཙུམ་ནས་བསྡད་ཡོད་མ་རེད་ད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་འགའ་ཤས་ཀྱིས་ང་ལ་ལབ་ཀྱི་འདུག་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཨ་ནི་ཌེ་པུ་ཊི་སི་པི་ཀར་ཡིན་ན་ཅིག་བྱས་པ་རེད། དེ་དུས་ག་རེ་བྱས་ནས་ལབ་ཡོད་མ་རེད། དེ་དུས་ཁོ་ཌེ་པུ་ཊི་སི་པི་ཀར་ལངས་ཀྱི་ཡོད་ལངས་ཀྱི་མེད་ང་ལ་དོན་སྣང་ཅི་ཡང་མེད། ཧ་གོ་སོང་ཨ། ཡིན་ན་ཡང་ཁོ་སྤྱི་ཚོགས་ནང་ལོགས་ལ་པར་ག་བ་ག་ས་ལ་ཐོན་པ་ཙམ་ལ་ངས་ཁོ་ལ་མཆན་རྒྱབ་རྐྱང་གཟར་སྐོར་ཞུ་གི་ཡིན། ཁྱོད་བཞག་གི་མེད་རྐྱང་རྐྱང་ལབ་ཡོད། དེ་དུས་སྒང་ལ་མི་མང་གཅིག་གིས་སྐད་ཆ་དྲིས་ཡིན་པས། ཁོ་ཁྱོད་གཟར་སྐོར་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ནས། གཅིག་གཉིས་ཀྱིས་དྲིས་པ་རེད། དེ་སྒང་ལ་ངས་ལན་ཡག་ཐག་ཆོད་འདི་གོ་ཞིག་ངས་ཀྱིས་བྲིས་ནས་བཏང་ཡོད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ངས་ཁ་སང་སྔོན་མ་ལབ་སོང་ཨ། དེ་དུས་སྐབས་ལ་ཊྲམ་ཐེངས་དང་པོ་སྲིད་འཛིན་ཆགས་ཡ་གི་སྐབས་དེ་ལ། སྲིད་འཛིན་ཆགས་པའི་སྐབས་ལ་ཁོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ། ཊྲམ་གྱིས་རྒྱལ་བ་རིན་པོ་ཆེ་བཅར་ཡ་གི་ཨ་ནི་གོ་སྐབས་ཅིག་སྤྲད་དགོས་རེད། གོ་སྐབས་ག་རེ་བྱས་ནས་སྤྲད་དགོས་རེད། ཊྲམ་གྱིས། རྒྱལ་བ་རིན་པོ་ཆེ་ལགས་ཀྱིས་ཊྲམ་ལ་གོ་སྐབས་སྤྲད་ཡ་རེད་ཟེར། ངས་དེ་དུས་སྒང་ལ་བཤད་པ་ཡིན། ནོར་བུ་སོ་སོ་ལ་ཡོད་དུས་སྒང་ལ་ནོར་ན་མ་ཆོད་ངས་མི་ཁོ་ལ་ནི་གཟར་སྐོར་བླུག་ཡ་རེད་ལབ་ནས་ངས་ལབ་ཡ་དེ། ང་ཚོ་སྤྱི་ཚོགས་ནང་ལ་མཐོང་མེད་མགྱོགས་མི། སོ་སོ་ལ་མཐོང་མེད། སོ་སོ་གི་མི་མང་ལ་མཐོང་མེད་མཁན་མི་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད་ལབ་ནས་ངས་ལབ་ཡ་དེ་དེ་དུས་སྐབས་ལ་རེད། དེ་ག་དུས་རེད། ཉིས་སྟོང་ག་ཚོད་རེད། 18་19་དེ་བ་ཡིན་ས་རེད། ངས་ཁ་ཁ་བསྡད་ཡོད་མ་རེད་ད། ཧ་གོ་སོང་ཨ། 18་19་16་ག་ཚོད་ཡིན་པ་ཡིན་ན་ཊྲམ་དང་པོ་ཐོབ་དུས་སྐབས་ལ་རེད། འོ་དེ་དུས་སྐབས་ལ་ངས་བཤད་པ་རེད། ད་ག་ནང་བཞིན་གྱི་ད་ཝིག་ཊིམ་མོ་རང་གི་ཡིན་པ་ཡིན་ན་ཡང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལངས་ཀྱི་འདུག་ལབ་དུས་སྒང་ལ་ད་ག་རང་བ་ལ་མཆན་རྒྱག་ཡོད་རེད། མི་འདི་འདྲ་བོ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་འདོད་ཡིན་ནའི་ཁོ་རང་ཡང་ལངས་ཐུབ་ཨ། མི་མང་གིས་འོས་བླུག་གི་ཡིན་ལབ་ན་དེ་མི་མང་དེ་ཚོ་བྱབ་རྒྱལ་ད་ལབ་ནས། མཆན་རྒྱག་ཡོད་རེད། ཧ་གོ་སོང་ཨ། ཁ་བཙུམ་ཡོད་མ་རེད་ད། ཁ་བཙུམ་ཡོད་མ་རེད། འདི་ག་བཤད་ནས་ད་འདོད་ཡིན་ནའི་ཡང་ང་2022་ལ་སྐད་ཆ་བཤད་དུས་སྒང་ལ་ཁོང་ཚོ་ག་རེ་ལབ་སོང་། ལོ་13་ག་བ་ཤི་བསྡད་ཡིན་པས། ལོ་13་ག་རེ་བྱས་ནས་ཁ་བཙུམ་བསྡད་ཡིན་པས། ད་ལོ་13་རྗེས་ལ་བཤད་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཅིག་པུ་ལ་མཛུབ་གུ་བཙུགས་ཀྱི་འདུག་གཞན་པ་ལ་བཙུགས་ཀྱི་མི་འདུག་ཟེར་ནས་ལབ་རེད། ང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཉམ་པོ་བྱུང་བའི་གི་སྐད་ཆ་ཅིག་ཡིན་པ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་ཀྱི་རེད་མ་གཏོགས་གཞན་པ་གང་ག་ག་བ་ལབ་ག་འགྲོ་གི་རེད། ལབ་དགོས་ཀྱི་གནས་སྟངས་ཡང་ཆགས་ཀྱི་མི་འདུག་འཛམ་བུ་གླིང་གི་འགན་ང་ཚོ་འཁྱེར་ཡོད་རེད་པས་ལབ་ཅིག་ཆགས་ཀྱི་འདུག་ཕྱོགས་གཅིག་ནས། དེ་ཡིན་ཙང་ག་རེ་ཡིན་པ་དེ་ཡིན་པ་ཤེས་ཀྱི་ཤེས་ཀྱི་ལ་རྐང་བཙུགས་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ལ་དཔག་པའི་གི་ཁོ་རང་ཚོ་གི་ཕར་གཡུག་དགོས་འདུག་དང་ཚུར་གཡུག་དགོས་འདུག་བྱས་ནས་དེ་འདྲའི་བྱས་ནས་ཁོ་རང་ཚོ་གི་ཁྲིད་ནས་སླེབས་པ་རེད། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་དུང་ཡིན་ན་ཡང་འོས་བསྡུ་ལས་ཁང་གི་ཡིག་འཁྱམ་རེད་ལབ་པ་ཡིན་ན། ཨ་ནི་དངོས་གནས་འོས་བསྡུ་ལས་ཁང་གི་རྒྱུན་ལས་ཡིན་ན་རེད། འགོ་འཛིན་ཡིན་ན་རེད། དངོས་གནས་ངོ་ཚ་དགོས་ཡ་ཅིག་སླེབས་ཀྱི་ཡོད་རེད་ད་ལབ་ནས། དེ་འདྲའི་གི་སྒང་ལ་ཡང་ཁྱེད་རང་ཚོ་གི་འགན་འཁྱེར་མ་ཐུབ་ན། དེ་འདྲའི་གི་དབུ་ཁྲིད་ག་རེ་གི་དབུ་ཁྲིད། དེ་འདྲའི་གི་འགན་འཛིན་ག་རེ་གི་འགན་འཛིན་ལབ་ནས། ཧ་གོ་སོང་ཨ། ད་འདི་སྒང་ནས་ཁྱེད་རང་ཚོ་གི་ད་ཅིག་ཕིལ་ཊར་འདྲ་བོ་ཅིག་བྱས་ནས་སྤྱི་འཐུས་ཀྱི་འོས་མིའི་སྒང་ལ་ཡང་ཁྱེད་རང་ཚོ་གི་ཕིལ་ཊར་བྱེད་ཀྱི་ཡིན་ལབ་ན། ང་ཚོ་སྐྲག་གི་རྩ་བ་ཉིད་ནས་མ་རེད། འདི་སྒང་ལ་ག་ལབ་ན། ང་རང་ཚོ་གི་ཡིན་པ་དེ་ཡིན་པ་བཤད་ཡ་དེ་ལ་ང་རང་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད་མཁན་མང་དྲགས་ནས། ཨ་ནི་ང་རང་ཚོ་གི་བཤད་བསྡད་རྒྱུ་དེ་ལ་ད་ལམ་སང་ཇི་ཇི་གི་རྣམ་པ་ངོས་ནས་ཡིན་པ་ཡིན་ན་རེད། ག་རེ་ལབ་དགོས་རེད། ལན་འདེབས་ཀྱི་རྣམ་པ་ཡིན་པ་ཡིན་ན་རེད། དེ་འདྲའི་ལབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཅིག་བཤད་མཁན་འདུག་ང་ཚོ་ཕིལ་ཊར་བྱེད་ཀྱིན་ལབ་ན་ཕིལ་ཊར་བྱེད་རོགས་བྱེད། བྱེད་ཐག་གཅོད་བྱེད་རོགས་བྱེད། ཧ་གོ་སོང་ཨ། ངས་ཉི་མ་དང་པོ་ནས་སྤྱི་ཚོགས་འདིའི་ནང་ལ་སླེབས་ཡོང་དུས་སྒང་ལ་ངས་ག་རེ་ལབ་ཡ་ལབ་ན། ང་ཚོ་མི་མང་ལ་སྤྱི་འཐུས་ཡག་པོ་ཅིག་སྤྲད་ཐུབ་ཡ་གི་ངས་རེ་བ་རྒྱག་གི་ཡོད་ལབ་དུས་སྒང་ལ། ངས་གི་དེ་ཉི་མ་དང་པོ་ནས་ཕྱོགས་གཅིག་ནས་ངས་གི་ང་རང་དེ་འོས་མི་སྒང་ལ་ལངས་དུས་སྒང་ལ་ང་རང་ལ་དགོས་པ་ད་ག་ནང་བཞིན་འདུག་དེ་ཁ་སང་སྤྱི་འཐུས་ཀྱི་ཞབས་བཀྱག་དེ་དགོས་པ་ད་ག་ནང་བཞིན་འདུག་ཡོད་པ་ནང་བཞིན་གྱི་ང་བློས་བཏང་ཡ་བྱེད་ཐུབ་ཀྱི་ཡོད། ད་ན་ནིང་མི་གས་གཞི་རིམ་མི་མང་གི་ཁ་སང་རྡ་རམ་ས་ལ་ལ་གཞི་རིམ་མི་མང་ཚོགས་དུས་སྒང་ལ་དེ་ལ་ཡང་ངས་ཀྱི་བློས་བཏང་བྱས་ཡོད། ད་ག་ནང་བཞིན་གྱི་ཉེ་ཆར་ངས་ཏ་རིག་4་ལ་ང་ལའིབ་འགྲོ་གི་ཡིན་ད་ལབ་དེ་ལ་ཡང་ང་བློས་བཏང་བྱས་ཡོད། དེ་འདྲའི་འདྲ་བོ་བློས་བཏང་ང་ཚོ་གི་བྱེད་བྱེད་པ་སླེབས་པ་རེད། ང་ཚོ་ཆུང་དུས་ནས་ཁོ་རང་དེ་འདྲའི་བློས་བཏང་བྱེད་བྱེད་ག་སླེབས་པ་རེད་ད། ད་རིང་ཡིན་པ་ཡིན་ན་ཡང་བློས་བཏང་བྱེད་ཡ་ལ་ང་གྲ་སྒྲིག་ཨང་གསར་ཡོད། གལ་སྲིད་ང་ནོར་གྱི་འདུག་ན་ནོར་གྱི་འདུག་ལབ་ནས་ལབ་རོགས་བྱེད། མཛུབ་གུ་བཙུགས་རོགས་བྱེད། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་རོགས་བྱེད་མ་གཏོགས། ཨ་ནི་ཨ་ལན་ད་ལན་ཅི་ཡང་མེད་པ་བྱས། ཨ་ནི་ད་འདོད་ཡིན་ནའི་ཡིག་འཁྱམ་རེད་ལབ་ནས་ལབ་ཀྱི་ཡོད་ན་ང་ལ་གོ་བ་འདི་ང་ལ་གོ་ཡོང་གི་འདུག་འདི་དངོས་གནས་གཙང་མ་བཟོ་རོགས་བྱེད་མ་གཏོགས་འདི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོས་བཤད་ཡ་དེ་དེ་དཔང་རྟགས་ཡོད་དང་མེད་ཀྱི་སྐད་ཆ་དེ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་མཐོང་བའི་ཡོངས་གྲགས་ཀྱི་གནས་སྟངས་ཡན་ཆད་ལ་བདག་པོ་མ་རྒྱག་དུས་སྒང་ལ་འོས་སླེབས་འགྲོ་བྱེད་ཀྱི་ཡོད་རེད། ཕྱི་ཟླ་2་པའི་གི་ཏ་རིག་1་ལ་འོས་རེད་ལབ་ཀྱི་ཡོད་རེད། འོས་སླེབས་འགྲོ་བྱེད་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་སྔོན་འགྲོ་ནས་རང་ལ་མ་ལངས་རོགས་བྱེད། ང་ཚོ་གི་དྲི་བ་དེ་མ་རེད་ད། སྔོན་འགྲོ་ལ་ད་སུ་ལངས་ལངས་རེད་ལབ་དེ་དེ་ག་རང་གི་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ད་རིང་ང་ཚོ་འགྱུར་བ་ཆེན་པོ་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་གོ་བ་ཅིག་ག་རེ་གོ་གི་ཡོད་ལབ་ན། ལོ་རྒན་པ་བཞག་ནས་ལོ་ཆུང་བ་རྐྱང་རྐྱང་དགོས་ཀྱི་འདུག་གི་གོ་བ་ཅིག་ཡོད་རེད། དེ་ག་རེ་ལབ་ཀྱི་ཡོད་རེད། ཅེན་ཇི་ཌི་མན་ཌི་བྱེད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཌི་མན་ཌི་ག་རེ་བྱེད་ཀྱི་ཡོད་ལབ་ན་ཅེན་ཇི་ཌི་མན་ཌི་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་ལྟ་བར་དུ་ག་རེ་ཟ་ཆོས་བརྒྱུད་སྤྱི་འཐུས་ཡོད་པ་དེ་ང་ཚོ་མི་དགོས་ཡ་བཟོ་གི་འདུག་དེ་ཅེན་ཇི་ཌི་མན་ཌི་བྱེད་ཀྱི་ཡོད་རེད། དེ་འདྲའི་དང་དེ་འདྲའི་ནང་བཞིན་གྱི་ཅེན་ཇི་ཌི་མན་ཌི་མང་པོ་ཅིག་བྱས་ཚར་བའི་རྗེས་ལ་ང་རང་ཚོ་གི་འོས་བསྡུ་གི་སྒང་ནས་གང་ག་སྒང་ལ་ཅེན་ཇི་སླེབས་ཚར་བ་རྗེས་ལ་འོས་བསྡུ་གི་སྒང་ལ་ཅེན་ཇི་མ་སླེབས་ཡ་དེ་ག་རེ་རེད། དངོས་གནས་བྱས་ན་སྔོན་རྩིས་སྔོན་འགྲོ་གི་སྐབས་ནས་རང་ང་རང་ཚོ་གི་མི་འདི་དང་འདི་འདྲ་བོ་ཅིག་ལངས་ཆོག་གི་མེད་ན་ལངས་ཆོག་གི་མེད་ལབ་ལབ་ཡ་ཡོད་རེད་བ། བུད་མེད་བཙན་གཡེམ་བྱེད་མཁན་ཅིག་ང་ཚོས་སྤྱི་འཐུས་ཀྱི་འོས་མིའི་སྒང་ལ་ལངས་ཀྱི་ཡོད་ལབ་པ་ཙམ་ལ། དེ་ག་བ་ནས་ཏག་ཏག་བསྡད་ཀྱི་ཡོད་རེད་པས། མི་ཁོ་ལ་ང་ཁ་གཏད་མ་ཆོག་པ་མ་རེད་ད། གདོང་དང་གདོང་ཐུག་པ་ཡིན་ན་ང་ཁོ་ལ་མཛུབ་གུ་བཙུགས་ནས་སྐད་ཆ་བཤད་མ་ཐུབ་པ་མ་རེད་ད། ཧ་གོ་སོང་ཨ། ངས་ཁོ་ལ་ང་ག་དུས་ཡིན་ནའི་རྒྱ་གར་འགྲོ་དུས་སྒང་ལ་ལྡི་ལི་དེ་བ་ལ་ང་སྐོར་ར་བརྒྱབ་ནས་ཁོ་འཚོལ་ག་འགྲོ་གི་ཡོད། རག་སོང་ན་ད་ག་རང་མཇིང་པ་ལ་བཟུང་ནས་ངས་ཅིག་བཤའ་དགོས་ལ་ངས་དྲན་གྱི་ཡོད་རེད། ཧ་གོ་སོང་ཨ། ཡིན་ན་ཡང་། ད་དུང་ཡིན་ན་ཡང་ཁོ་སྤྱི་འཐུས་ཀྱི་ཞབས་བཀྱག་སླེབས། ང་ཡང་སྤྱི་འཐུས་ཞབས་བཀྱག་སླེབས་ན་ང་ཁོ་ལ་ཁ་གཏད་བཅག་གི་མ་རེད་ལབ་ན་ང་ལ་དངངས་སྐྲག་མི་འདུག་ད། ངས་ག་རེ་ལབ་དགོས་ལབ་ན་ཁོ་འདྲ་བོ་དེ་ཚོ་ང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་ལ་སླེབས་པ་ཙམ་ལ་ང་ཚོ་སྤྱི་འཐུས་ཚང་མ་ལོག་ལ་ཆེ་མཐོང་མ་བཅག་གི་ཡོད་རེད་ད། ཧ་གོ་སོང་ཨ། ཆེ་མཐོང་མ་བཅག་གི་ཡོད་རེད། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཁོ་རང་ཡིན་པ་ཡིན་ནའི་བསམ་བློ་བཏང་དགོས་ཀྱི་རེད། འདི་དང་འདི་འདྲ་བོ་གི་ཆེ་མཐོང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་ཡག་གི་ཆེ་མཐོང་འདྲ་བོ་ཅིག་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་བཙན་གཡེམ་བྱས། བུ་མོ་ལག་པ་འཐམ། འབར་སྨྱོ་བརྒྱབ། སྤྱི་ཚོགས་དཀྲུག་བྱེད་མཁན་དེ་འདྲས་ང་ཚོར་དགོས་ཀྱི་ཡོད་མ་རེད་ལབ་ནས་ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད། འདི་བྱས་ནས་གོ་བ་འདི་གོ་རོགས་བྱས་ལབ་ནས། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། མི་མང་གི་ནང་ལོགས་ནས་ཨ་ནི་ག་ལབ་དགོས་རེད། དེ་གཞོན་ནུ་གི་ཚོགས་གཙོ་ཡིན་ལབ་ཡ་ལ་སོགས་པ། ཅིག་གཞུང་འབྲེལ་མེད་པའི་ཚོགས་པ་གི་ཚོགས་གཙོ་ཡིན་ལབ་ཡ་ལ་སོགས་པ། དེ་འདྲའི་འདྲ་བོ་གི་མིང་འཁྱེར་ནས་བོད་མི་མང་མང་པོ་ཅིག་ལ། བོད་མི་མང་ཉམ་ཆུང་མང་པོ་ཅིག་ལ་མགོ་སྐོར་བཏང་། པེ་ཤག་བཅོམ་བྱེད་རྒྱུ་འདྲ་བོ་དེ་ཚོ་དྲན་གྱི་མི་དེ་ཚོ་སླེབས་རྒྱུ་ཡོད་མ་རེད། ད་ང་ཚོ་ཅེན་ཇི་བྱེད་ནི་བྱེད་ཀྱི་ཡོད་རེད། ཅེན་ཇི་བྱས་པ་དེ་བྱེད་ཤོག་པ་ར་ལ་ང་རང་ཚོ་གི་ཅེན་ཇི་ཤུགས་ཆེན་པོ་ཅིག་འཁྱེར་ཡོང་དགོས་ཀྱི་རེད་མ་གཏོགས། ད་ག་ཚེ་སྔོན་འགྲོ་རེད་ལབ་ནས་སྔོན་འགྲོ་ལ་སུ་ཐར་ཐར་ཐར་བཏང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གལ་སྲིད་སྔོན་འགྲོ་ནང་ལོགས་ལ་སླེབས་དགོས་ཡ་གི་མི་ཅིག་མ་སླེབས་པ། སྔོན་འགྲོ་ནང་ལོགས་ནས་ཐར་ནས་དངོས་གཞི་ལ་སླེབས་དགོས་ཡ་གི་མི་དེ་མ་སླེབས་པ་བྱས། མི་ཛ་ར་ཚོ་རེད་དང་། ཨ་ནི་ཁྱེད་རང་ཚོ་གི་ད་ཀེམ་པེན་བྱས་ན་འོས་རག་གི་རེད་བ་ལབ་ཡ་འདྲ་བོ་གི་སྐད་ཆ་དེ་འདྲས་དེ་འདྲས་ཡིན་པ་ཡིན་ན། དེ་དེ་བས་ཀྱང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གང་ག་རྐང་བཙུགས་ནས་འཆར་གཞི་སྟེང་ནས་སླེབས་ཀྱི་ཡོད་ན་ཤེས་ཀྱི་མཐོང་ཡ་མཐོང་གི་འདུག་ལབ་དགོས་ཡ་དེ་རེད། ཧ་གོ་སོང་ཨ། ད་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ནི་རྒྱག་གི་ཡོད་རེད། བཤད་ནི་བཤད་ཀྱི་ཡོད་རེད། བཤད་ཚར་བའི་རྗེས་ལ་ངས་ཀྱིས་དེ་འདྲས་ཅིག་བཤད་མ་ཆོག་ཡ་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ནས་དྲི་བ་དེ་ངས་ཕ་ཁོ་རང་ཚོ་ལ་རང་ཡིན། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ང་ཚོ་དེ་འོས་མི་ལ་ཞེད་སྣང་ཡོང་གི་རེད་ད། འོས་མི་ལ་གཅིག་བྱེད་ཀྱི་རེད་ད་ལབ་དེ་དེ་ང་ཁྱད་པར་སྤུ་ཙམ་བཟོ་གི་མི་འདུག་ངས་ལབ་ཡིན་པ། ང་སྤྱི་འཐུས་ལ་མ་སླེབས་ན་དེ་མི་མང་གྱོང་རག་པ་རེད་མ་གཏོགས་ང་གྱོང་རག་ཡ་མ་རེད་ད། ང་ད་བློས་བཏང་ཉི་མ་དང་པོ་ནས་བྱས་ཡིན། ང་སྤྱི་ཚོགས་ནང་ལོགས་ལ་གདོང་པ་བཏོན་ནས་ཕ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་འབོད་བརྒྱབ་ནས་ག་ལ་སྤྱི་ཁང་གི་ཕྱི་ལོགས་ལ་རྒྱལ་དར་འཁྱེར་ནས་ཡོང་ནས་ངས་སྐད་འབོད་བརྒྱབ་ཚར་བའི་རྗེས་ལ་ང་བློས་བཏང་དེ་ག་དུས་དུས་ནས་བྱས་ཚར་བ་རེད་ད། ང་དང་པོ་ད་རིང་བློས་བཏང་བྱེད་ཀྱི་ཡོད་མ་རེད་ད། ང་དུས་དུས་ནས་བློས་བཏང་བྱས་ཚར་བ་རེད། ཧ་གོ་གི་ཡོད་ཨ། ངས་མ་གི་རྡ་རམ་ས་ལ་ལ་ཡོང་ནས་འདི་ཨ་འབྲུག་ཚེ་བརྟན་དང་བསྟན་པ་ཡར་འཕེལ་གྱི་གདོང་པ་ལ་ཐུག་ཤ་རྒྱག་དུས་སྒང་ལ་ངས་བློས་བཏང་དེ་ག་རང་བྱས་ཚར་བ་རེད། ག་རེ་ཆགས་ན་ཆགས་ལབ་ཡ་ཅོ། ཧ་གོ་སོང་། ང་ཁ་སྐུ་ཅིག་ལ་ང་འཛེམ་དགོས་ཡ་མེད། ང་ག་རེ་ཆགས་ན་ཆགས་ལབ་ནས་ངས་དུས་དུས་ནས་རང་བློས་བཏང་བྱས་ཚར་བ་རེད། འདི་དང་པོ་ད་རིང་གི་འོས་ལབ་དེ་ག་རེ་རེད་ལབ་ཅོ། ཧ་གོ་སོང་། ཕན་ན་ང་རང་ཚོ་སྤྱི་ཚོགས་ལ་ཕན་གྱི་རེད། གྱོང་རག་སོང་ན་ང་རང་ཚོ་སྤྱི་ཚོགས་ལ་རག་གི་རེད་བ་ལབ་ནས་ངས་དངོས་ཡོད་གནས་ཚུལ་སྒང་ལ་དྲང་པོ་དྲང་བཞག་བཤད་རྒྱུ་དེ་སྒང་ལ་ཨ་ནི་ཡིག་འཁྱམ་རེད་ད་ཅི་ཅི་རེད་ལབ་པ་ཡིན་ན་ལོ་13་ནས་ད་ལྟ་བར་དུ་ཡིག་འཁྱམ་ཆགས་ནས་སླེབས་པ་རེད། ད་དུང་ཡིན་ནའི་2025་བར་དུ་ཡིག་འཁྱམ་ཆགས་ནས་འཐེན་ཐུབ་ས་རེད་བས། ངས་འདི་ཕྱིན་ལབ་ཡོད་རེད། འགན་འཁུར་མཁན་གྱི་གཉའ་སྒང་ལ་ ལྗིད་ཁོག་ཡོད་རེད་ད། ལས་སླ་པོ་ཡོད་མ་རེད་ད། དེ་གོ་གནས་རག་སོང་ལབ་པ་ཙམ་ལ་བསྡད་ཆོག་ཆོག་དང་མིང་རྫིག་པོ་དང་ལག་པ་རྡོག་པ་རག་ཡ་འདྲ་བོ་དང་ག་བ་ག་སར་འགྲོ་པར་རྒྱག་ཡ་གཅིག་པོ་མ་རེད་ད། རི་པིན་གཏུབ་ཡ་གཅིག་པོ་མ་རེད། ས་མོ་ས་ཟ་ཡ་གཅིག་པོ་མ་རེད། དེ་སྡིངས་ཆ་སྒང་ལ་སླེབས་ཚར་བ་རྗེས་ལ་འགན་ཆེན་པོ་ཅིག་ཡོད་རེད། དེ་འགན་དེ་འཁྱོག་ས་རེད་པས་ལབ་ནས་ལབ་དགོས་ཡ་རྒྱུ་མཚན་འདི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ཁྲིམས་ཞིབ་པ་ཡིན་ན་ཡིན། ཁྲིམས་ཞིབ་ཁང་ཡིན་ན་ཡིན། ཁྱེད་རང་ཚོ་རྐུབ་བཀྱག་གི་སྒང་ལ་སླེབས་ཚར་བའི་རྗེས་ལ་དྲང་པོ་དྲང་བཞག་བྱེད་ཐུབ་ཡ་གི་བློ་ཁོག་གདེང་ཚོད་དཔག་ཚོད་མེད་པ་ཡིན་ན། ཚར་ཚར་བ་རེད། མི་གཞན་པ་ལ་ཕར་བཞག་དང་ཁྱེད་རང་ཚོ་ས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 ོ་ལ་ཡིད་ཆེས་བྱེད་ཀྱི་ཡོད་པས། ཁྱེད་རང་ཚོ་ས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 ོ་ལ་ངོས་ལེན་གྱི་ཡོད་པས། Do you trust yourself? Do you have self belief? ཁྱེད་རང་ཚོ་ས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 ོ་ལ་believe བྱེད་ཀྱི་ཡོད་པས་ལབ་ནས། དེ་མེད་ན་གཞན་པ་ལ་བཤད་དེ་ཚོ་ཁ་སྟོང་པ་རེད་ལབ་ཀྱི་ཨ། ཧ་གོ་སོང་ཨ། འོ་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ད་ངའི་མི་མང་ད་རིང་ངེད་ཀྱི་live དེ་ཁྱེད་རང་ཚོ་མ་འོངས་པའི་གི་leaders དང་མ་འོངས་པའི་གི་youth, coming up, upcoming generation ར་གི་གཞོན་སྐྱེས་དང་། ཁོ་རང་ཚོ་གི་ནང་ལོགས་ནས་ཐོན་ཡོང་མཁན་གྱི་འགོ་ཁྲིད་ཁྱོད་རང་ཚོ་ལ་ངས་བཤད་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། Number one, ཁྱེད་རང་ཚོ་ག་རེ་བཤད་ཀྱི་ཡོད་པ་དེ་ལ་དང་པོ་ཁྱེད་རང་ཚོ་ངོ་ཤེས། ངོ་ཤེས་ཚར་བའི་རྗེས་ལ་ཐག་གཅོད་ཡ་ལ་ཁྱེད་རང་ཚོ་དུས་ཚོད་ལེན་ན་ག་ཡེ་ཡོད་མ་རེད། དེ་ཡིན་ན་ཡང་ཐག་གཅོད་ཚར་བའི་རྗེས་ལ་ཐག་དེ་ཡང་དག་པ་ཅིག་ཐག་གཅོད་དགོས་ཀྱི་རེད། དེ་ཡང་དག་པ་དེ་གཅོད་ཚར་བའི་རྗེས་ལ་དེ་ལ་གནས་དགོས་ཀྱི་རེད། བརྟན་པོ་ལངས་ནས་འགྲོ་དགོས་ཀྱི་རེད། མ་གཏོགས། དངོས་གནས། ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་དོན་ཡ་དང་འགན་འཁྲི་འཁུར་མཁན་དང་འགོ་འཛིན་བྱེད་ཡ་གི་སྒང་ལ་སླེབས་ཡོད་དུས་སྒང་ལ་ཁྱེད་རང་མི་གཅིག་དང་ཁྱིམ་ཚང་གཅིག་དང་ནང་མི་གཅིག་གི་འགན་འཁྱེར་གྱི་ཡོད་མ་རེད་ད། ཁྱེད་རང་སྤྱི་ཚོགས་ནང་ལ་ནང་མི་ཆེན་པོ་གཅིག་གི་འགན་འཁྱེར་ཡོད་དུས་སྒང་ལ་དེ་ནང་མི་དེ་གཡང་ལ་གཡུག་གི་འདུག་ཨ་ལབ་ནས་ཁྱེད་རང་གི་བསམ་བློ་དེ་དང་པོ་དེ་ཁྱེད་རང་གཞན་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཁྱེད་རང་གཅིག་ལ་བཏང་འགྲིག་གི་ཡོད་མ་རེད་ད། ང་འདྲ་བོ་ཅིག་ཡིན་ན་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ང་སྐྱེ་དམན་བུ་མོ་ཅིག་སྐད་རྒྱག་གི་ཡོད་རེད་དེ། ང་སྐྱེ་དམན་བུ་མོ་གཅིག་གིས་སྐད་རྒྱབ་ས་གི་སུའི་སྒང་ལ་རྒྱག་གི་ཡོད་རེད། མི་མང་སྒང་ལ་རྒྱག་གི་ཡོད་རེད། ངས་སྐད་རྒྱབ་ས་དེ་མ་འོངས་པ་གི་སོན་རྩ་སྒང་ལ་རྒྱག་གི་ཡོད་རེད། ངས་མ་འོངས་པ་གི་སོན་རྩ་གི་ཨ་མ་དེ་ཚོ་སྒང་ལ་རྒྱག་གི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་སྐྱེ་དམན་བུ་མོ་གཅིག་གི་སྐད་མ་རེད་ད། དེ་ང་ཚོ་མི་མང་གི་སྐད་རེད། དེ་ང་ཚོ་མ་འོངས་པ་གི་སོན་རྩ་གི་སྐད་རེད། དེ་ང་ཚོ་མ་འོངས་པ་གི་འབྱུང་ཁུངས་ཨ་མ་དེ་ཚོ་གི་བོད་སྒྲ་རེད་ད། དེ་ད་ག་པ་ག་མ་རེད་ད། ཧ་གོ་སོང་ཨ། དེ་ངན་པ་ལ་སོགས་གཏོར་མ་གཏམ་ཚིག་རོགས་དེ་ཚོ་བང་བསྒྲིགས་ནས་ཡོང་ནས་ཨ། ཁོ་ཚོ་བསྡད་ནས་ང་ཕྱོགས་གཅིག་ལ་བསྡད་ནས་འདི་ཚད་ཀྱི་མ་རེད་ད། དེ་ཚོ་ཚང་མ་གི་བར་ལ་འདུས་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་ཚོ་ཚང་མ་བར་ལ་འདུས་ནས་ང་ཨ་མ་འདྲ་བོ་ཅིག་ནས་སྐད་ཅིག་རྒྱག་ཡོད་དུས་སྒང་ལ། ཚང་མའི་སྒང་ལ་ངས་བོད་སྒྲ་རྒྱག་གི་ཡོད། ད་འདོད་གོ་ཐུབ་ཀྱི་མི་འདུག་ན། ང་ཚོ་ལོ་13་རྗེས་ལུས་ཐེབས་རྒྱུ་གི་སྐད་ཆ་2023ལ་ལབ་འོར་ལོ་13རྗེས་ལུས་ཁེལ་ཤག་ད་ད་ལྟ་ལོ་ལྔ། ལོ་3ཡང་བསྐྱར་བརྩིས་ད་དེ་སྒང་ལ། རོ། ད་ལོ་16ད་འདོད་རྗེས་ལུས་ཐེབས་ཀྱི་ཡིན་པས། ང་ཚོ་སྤྱི་ཚོགས་དེ་འོན་པ་དང་འོན་ཏོ་དེ་ག་རེད་པས། ཞེ་དྲག་གས་མ་རེད། དེ་དང་དེ་འདྲ་བོ་དེ་ཚོ་སྔོན་འགྲོ་ཁོ་རང་ལ་ལངས་ཆོག་གི་མེད། ཕིལ་ཊར་བྱེད་ཡ་ཡིན་ན་བྱེད་རོགས་བྱེད། ཧ་གོ་སོང་ཨ། བྱེད་རོགས་བྱེད་མ་གཏོགས་ཏག་ཏག་བསྡད་ཀྱི་མེད། སུ་ལ་ཕིལ་ཊར་བྱེད་ཀྱི་ཡིན་ན་བྱེད། ཧ་གོ་སོང་ཨ། ཡིན་ནའི་དེ་ཚོ་བཀག་དགོས་ཀྱི་ཡོད་ལབ་དེ་ངས་སྐད་ཆ་འདི་བཤད་གོ། ཧ་གོ་སོང་ཨ། དེ་ལ་གོ་དགོས་ཀྱི་རེད་མ་གཏོགས་གོ་བ་མེད་མདོག་མདོག་དེ་འདྲས་བྱས་ནས། ག་ལོག་རེད། ཞར་དང་ཞོར་ལ་འཐུས་ཤོར་ཤོར་བ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། དེ་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་དགོས་ཀྱི་ཡོད། སུ་དང་སུ་ཡིན་པ་ཡིན་ནའི་ཧ་གོ་སོང་ཨ། ཕྱོགས་གཅིག་ནས་ངས་ད་ལྟ་བར་དུ་བཤད་དེ་ད་ག་རང་རེད། ང་རང་ཚོ་misunderstanding བྱུང་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་miscommunication བྱུང་གི་ཡོད་རེད། བྱུང་གི་ཡོད་རེད་ཨ་བསམ་ནས་ཁོག་པ་བྱས་ནས་ད་ལྟ་བར་དུ་བཤད་པ་ཡིན། ད་འདོད་ཡིན་ནའི་ཡང་ཚུར་སྒང་ལ་འབར་རྙོག་རང་རྒྱག་གི་འདུག་འབར་རྙོག་རང་རྒྱག་གི་འདུག་བསམ་པ་ཡིན་ན་དྲང་བདེན་ལ་བཀག་ཐུབ་ཡ་ཡོད་མ་རེད་ད། གཅིག་བྱས་ན་ཁྱེད་རང་ཚོ་མི་རེ་ཙམ་གཉིས་ཙམ་དེ་ལ་བརྒྱབ་ཚར་བ་ཡིན་ནའི་དེ་དངོས་ཡོད་གནས་ཚུལ་དེ་ཐོན་ནས་ཡོང་ནས་དངོས་བདེན་པ་དེ་འདི་རེད་ལབ་ནས་ཐོན་ཡོང་དུས་སྒང་ལ་ཁྱོད་རང་ཚོ་ལ་བརྒྱབ་ཚར་ནས་ནོར་འཁྲུལ་ཅིག་བྱས་ནས་ལ་བརྒྱབ་ཚར་བ་ཡིན་ན་ཡང་ཨ་ཁ་ངོ་ཚ་ཨ་ལབ་ཅིག་ཆགས་ཀྱི་རེད་ད། ཁྱེད་རང་ཚོ་ལ་ནང་མི་སྤུན་སྤུན་ཀྱག་ཡོད་ཀྱི་རེད། ངོ་ཚ་བའི་ཆགས་ཀྱི་རེད་ད། ད་དང་པོ་ད་རིང་ཧ་གོ་ཡ་ལ་པ་ཤན་ཏ་མ་ངས་གྲོངས་ཚར་རེད་ས། ད་གྲོངས་ཚར་བ་ཡིན་ན་མི་ལོ་ཆུང་ཆུང་ཅིག་དེ་འདྲས་གྲོངས་པ་རེད་ལབ་ཐུབ་ཡ་མི་འདུག་ཨ། མི་ལོ་རྒན་པ་གཅིག་པུ་འགྲོ་གི་རེད་ལབ་ཡ་སྐད་ཆ་མི་འདུག་ཨ། ལོ་ཆུང་བ་ཅིག་འགྲོ་གི་འདུག་ཨ། དེ་བྱས་ནས་ཁ་ཤས་སྤྱི་ཚོགས་ནང་ལོགས་ལ་ཧ་གོ་བཞིན་དུ། ཧ་གོ་གི་གོ་གི་ལ། ཨ་ནི་རྐང་བཙུགས་ནས་ཨུ་ཚུགས་བརྒྱབ་ནས་སྐྱག་རྫུན་བཤད་ཡ་ཁྲམ་པ་བཤད་ཡ་དཀྲོག་གཏམ་སྤེལ་ཡ་བྱས་ཏེ་ཁྱེད་རང་ཚོ་དངོས་གནས་ཞབས་འདྲེན་རེད་ད། སྲོག་ཆད་ལས་དེ་you never know. ག་དུས་འགྲོ་གི་ཡོད། ག་དུས་བསྡད་ཀྱི་ཡོད། སུ་སྔོན་ལ་འགྲོ་གི་ཡོད། སུ་རྗེས་ལྷག་གི་ཡོད་ཧ་གོ་གི་མ་རེད། ཡིན་ན་ཡང་ བསྡད་པའི་རིང་ཡང་དེ་ལ་དྲང་པོ་བྱས་དེ་དཔེ་གལ་ཆེན་པོ་རེད་ད་ལས་དེ་དེ་རང་རང་གཉིས་གཉིས་ལ་ཡ་ཧ་ལས་པའི་གི་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་རང་དང་འབྲེལ་བ་མཐུན་བསྡད་རྒྱུ་གི་ནང་མི་གི་སྤུན་ཀྱག་དང་གང་ག་འབྲེལ་བ་མཐུན་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ད་ག་རང་ནང་བཞིན་ནང་ལོགས་ལ་འབྲེལ་བ་མཐུན་བསྡད་དུས་གང་ལ་དེ་སྤྱི་ཚོགས་འདི་ནང་ལོགས་ལ་ཁྱེད་རང་གདོང་པ་བསྟན་མ་དགོས་ནས་ཁྱོད་རང་གི་ནང་མི་དང་སྤུན་ཀྱག་དེ་ཚོ་གདོང་པ་བསྟན་དགོས་ཀྱི་རེད། དེ་ཚོ་ལ་ཡང་བསམ་བློ་བཏང་དགོས་ཀྱི་རེད་ད་ལ་ངས་འོ་དེ་རྗེས་ཞུ་ཡ་ཡིན། ཨོ་ཀེ། ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ་ཐུགས་རྗེ་གནང་།